ཨ་ཡ། ད་ལྟའི་དྲ་རྒྱ་ཨོ་ཙི་འདུག་རེད་བ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ད་ཁ་སང་གྲོས་ཚོགས་ཚོགས་པའི་སྐབས་དེ་ལ་ང་དེ་སྒང་ཏོག་ལ་མེད་པ། གྲོང་གསེབ་ཅིག་ལ་ཡིན། གྲོང་གསེབ་དེ་ལ་ཡ་དྲ་རྒྱ་སྤྱོད་ཐུབ་པའི་དབང་གིས་ཨ་ནི་ཐད་གཏོང་ལྟ་ཡ་རག་གི་མི་འདུག་ཨ་ནི་དགོང་དག་དེ་བ་མཚམས་མཚམས་དུས་ཚོད་སྟོང་པ་ཡོད་དུས་ག་ལ། མོ་བེལ་གཞན་དག་ནས་ཧོཊ་སི་པོཊ་གཡར་བྱས་ལྟ་གི་ཡོད། ད་དེ་ག་ལ་མཚམས་མཚམས་དྲ་རྒྱ་ཨོ་ཙི་ཡོད་པའི་ག་ལ་ལྟ་ཡ་རག་སོང་། ད་འདི་སྔོན་ལ་ངས་སྤྱི་ཟླ་3་པ་ནང་གཅིག་ཞུས་ཡིན་པ། ད་ཅི་ངས་ད་ལའིབ་ཁ་ཤས་ཤིག་འགྲོ་ཡ་བྱས་ཡིན་ཏེ། གང་ཞིག་ཡང་དྲ་རྒྱ་ཡག་པོ་མེད་པའི་དབང་གིས་གང་གཅིག་ཆགས་འགྲོ་གི་འདུག་སྤྱི་ཟླ་3་པ་ནང་ངས་གཅིག་ཞུས་སོང་བ། ཁ་སང་ཉི་མ། ད་གྲོས་ཚོགས་སྐབས་17་པའི་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3་པ་ནང་ཚོགས་པའི་སྐབས་དེ་ལ། ཨ་ནི་ཡང་མར་གྲོལ་གྲོལ་ཡོང་དུས་ག་ལ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་པོ་དེ་ཧྲ་ཏག་ཏག་ཅིག་མཆོད་རྟེན་བཞེངས་པ་ནང་བཞིན་ཅིག་བཞེངས་ནས། ཨ་ནི་གཏམ་བཟང་ཅིག་སྒོ་ནས་མར་གྲོལ་གནང་གི་རེད་བསམ་ནས། སོ་སོའི་རེ་བ་དང་ཡིད་ཆེས་དང་སྨོན་ལམ་ཞེ་པོ་ཅིག་ཡོད་ཟེར་ངས་ཞུས་ཡིན་པ། དེ་ནང་བཞིན་རེ་བ་འགྲུབ་མ་སོང་བསམ་ས་ཞིག་བྱུང་སོང་རེད་བ། ཡིན་ནའང་འདི་ནང་ལ་སྐད་ཆ་བཤད་ཡ་དཔེ་མང་པོ་ཡོད། ང་སྐད་ཆ་བཤད་ཡ་དཔེ་མང་པོ། ངས་རི་ཀོཌ་ཐེངས་གསུམ་བཞི་ཞིག་བྱས་ཡིན། ཁྱོན་ནས་ཨབ་ལོཌ་བྱེད་རོགས་བྱེད་ཀྱི་མི་འདུག་རེད་བ། མཐའ་མ་དེ་ལ་ངས་ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ་ངས་སྙན་ཞུ་ཅིག་བྲིས་བྱས། ང་རང་གི་ངོ་དེབ་ནང་ལ་བཞག་ཡིན་པ། འདི་ཁོ་ཨབ་ལོཌ་ཆགས་ཤག་ཁོ་འཛུལ་ཤག་རེད་བ། འདི་དངོས་གནས་སྙན་ཞུ་ཞིག་བྲིས་སྟངས་ད་དག་ཆ་ནོར་ཡོད་སྲིད་རེད། དག་ཆ་དང་དེ་ནས་ཚིག་ནོར་ཡོད་ཀྱི་རེད་དེ། ཡིན་ནའང་དོན་དག་གཙོ་བོ་དེ་ངས་ཅི་ཡང་ནོར་མེད་བསམ་བསམ་ཞིག་ཐོག་ནས་ཞུས་པ་ཡིན། དེ་ཡིན་དུས་ག་ལ་ངས་དབུ་བླ་རྣམ་པ་ཚོ་ལ། ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ་ལག་གཉིས་ཐལ་མོ་སྦྱར་བྱས་ཞུ་ཡས་ཅིག་ལ། ངས་འདི་སྒྲོ་བཏགས་མེད། ལོག་ལྟ་གང་ཡང་དགོས་ཀྱི་མེད། སེམས་པ་མ་བཟོད་པའི་དབང་གིས་ད། ཆོས་བརྒྱུད་སྤྱི་འཐུས་ཁག་10་འདི་གིས་ད། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་དང་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡ་ཕན་ཐོགས་ཀྱི་ལས་ཀ་བྱེད་སོང་བས་བསམ་ས་ཅི་ཡང་བྱེད་ཀྱི་མི་འདུག་འདི་ཞུས་ཙང་ད་འདི་བྱས་ཙང་ཨ་ནི་འདི་དབུ་བླ་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། འབོད་སྐུལ་རང་ཡིན། དེ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་རང་ཡིན། རང་སོ་སོ་གི་ཆོས་བརྒྱུད་ཁག་ཅིག་འདུག་བ། ཆོས་ལུགས་ཁག་གི་ཆོས་བརྒྱུད་ཞིག་འདུག་བ། འདི་ལ་ཡར་སྐོང་བྱས། ངག་གི་སྒོ་ནས་ད། ཡི་གེའི་སྒོ་ནས་ཁོང་ཚོ་ཡིད་ཆེས་བྱེད་ཀྱི་མི་འདུག་བ་ལ། ངག་གི་སྒོ་ནས་དངོས་གནས་སློབ་གསོ་སྐྱོན་དགོས་ཡ་ཞིག་ཡར་དངོས་སུ་སྐོང་བྱས། ངག་གི་སྒོ་ནས་སློབ་གསོ་སྐྱོན་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་དུས་སྐབས་སླེབས་ཤག་བསམ་ས་ཞིག་དྲན་གྱི་འདུག་རེད་བ། ད་ཧ་ལས་པ་ད། དངོས་གནས་ཟེར་ན་སངས་རྒྱས་ཀྱི་ན་བཟའ་མཆོད་མཁན་གང་ཟག་ཞིག་གིས་ད་གྲོས་ཚོགས་ནང་ལ་ཡར་འདུག་ད་དེ་ག་ལ་གང་ཅིའི་ཐོག་ནས་ན། རེད་བ། གང་ཅིའི་ཐོག་ནས་ཡང་མིག་ལྟ་ཡར་ལྟ་བྱེད་དགོས་ས་ཅིག་གང་ཟག་ཅིག་བརྩི་དགོས་རེད་བ། ད་སངས་རྒྱས་ཀྱི་ན་བཟའ་གྱོན། ད་བཀའ་མོལ་གནང་ཡ་དང་། རྣམ་འགྱུར་བསྟན་ཡ་དང་། འདི་ཚང་མ་ཨ་ནི་སྐྱེ་བོ་མི་མང་ཕལ་པ་ཅིག་ལས་སྡུག་ག་ཅིག་བྱེད་ཀྱི་འདུག་ཡོན་ཏན་མེད་མཁན་ང་འདྲ་བ་མི་ཞིག་ནང་བཞིན་བྱེད་ཀྱི་འདུག་བ། སྡུག་ག་ཅིག་དེ་ཡིན་དུས་ག་ནས་ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་རྣམ་པ་ཚོ་ལ། དབུ་བླ་རྣམ་པ་ཚོ་ལ་ཡ། རང་སོ་སོ་གི་ཁོངས་གཏོགས་ཀྱི་སྤྱི་འཐུས་འདི་ལ་ཡ་ཡིག་ཐོག་ནས་མ་རེད། ཡིག་ཐོག་ནས་མ་ཡིན་པ་བྱས་དངོས་སུ་ཚུར་སྐོང་བྱས། ཨ་ནི་ངག་གི་ཐོག་ནས་བཀའ་སློབ་སློབ་གསོ་ཞིག་གནང་དགོས་འདུག་བསམ་ས་ཞིག་ངས་འདི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ག་ཟེར་ན་ཡི་གེ་ཐོག་ནས་ཁ་སང་ཁོང་ཚོ་ཀོ་ལི་གྷལ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཕྱག་ཡིག་ཆེན་པོ་དེ་འབྱོར་དུས་ག་ལ། ལུས་ལ་སངས་རྒྱས་ན་བཟའ་མཆོད་མཁན་སློབ་དཔོན་ལ་ངས་སློབ་དཔོན་འཇམ་དཔལ་ག་རེ་ཡིན་ཟེར་གི། རྒྱལ་བ་རིན་པོ་ཆེ་བཀའ་མ་རེད་མདོག་མདོག་ཁོ་བརྩི་གི་མེད་མདོག་མདོག་སྐད་བཤད་ཀྱི་འདུག་བ་ལ། དངོས་གནས། རྒྱལ་བ་རིན་པོ་ཆེ་བཀའ་མ་རེད་མདོག་མདོག་ཁོ་བརྩི་གི་མེད་མདོག་མདོག་ཞིག་སྐད་བཤད་ཀྱི་འདུག་བ་ལ། ཁྱོད་རང་འདི་ཡང་ཧ་ལས་པ། སངས་རྒྱས་ཀྱི་ན་བཟའ་གྱོན་མཁན་ཅིག་གིས་འདི་འདྲས་ཀྱི་བཀའ་མོལ་གནང་དུས་ག་ལ་ཧ་ལས་པའི་སྐྱོ་པོ་མ་རེད་པས་དེ། ད་སྐྱེ་བོ་ཕལ་པ་ང་ཚོ་འདྲ་པོ་ཅིག་མི་སྐྱ་འདྲ་པོ་བཤད་པ་འདི་ད་ཁོ་སྙིང་རྗེ། ནང་ཆོས་ག་གུ་ཅིག་མ་ཤེས་པའི་རྒྱུ་མཚན་གྱིས་ཨེ་འདྲ་ཆགས་པ་རེད། ཨེ་འདྲ་བཤད་པ་རེད་ལབ་ཡ་ཅིག་བསམ་བློ་བཏང་ཡ་ཅིག་ཡོད་རེད་བ། ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཅིག་གིས་སློབ་དཔོན་ལབ་མཁན་མིང་ཐོགས་འདུག་མཁན་ཅིག་གིས། ད་དེ་འདྲའི་རྒྱལ་བ་རིན་པོ་ཆེ་མ་གི་ཀོ་ལི་གྷལ་ལོ་50་འཁོར་བའི་ག་གསུང་འཕྲིན་རེ། བཀའ་ཡིག་ཅིག་ཕེབས་འདུག་བ། འདི་ལ་བཀའ་ཡིག་རིན་པོ་ཆེ་ཟེར་གྱི་འདུག་བ། ང་ཚོ་ཡིན་ན་ཞེ་ས་ཞུས་ནས་མཐོང་བརྩིས་ནས་ཨི་ཙ་བྱས་ནས་རྒྱ་གར་སྐད་དུ་མ་བཟོ་ན་བཀའ་ཡིག་རིན་པོ་ཆེ་གསུང་གི་འདུག་བ། ད་དེ་སངས་རྒྱས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་མ་རེད་མདོག་མདོག་བྱེད་ཀྱི་འདུག་ཡིད་ཆེས་མེད་མདོག་མདོག་གསུང་གི་འདུག་བྱིན་རླབས་ཡོད་མ་རེད་མདོག་མདོག་བྱེད་ཀྱི་འདུག་བ། ལུས་ལ་སངས་རྒྱས་ན་བཟའ་གྱོན་ནས། དེ་སློབ་དཔོན་ལ་ངའི་མིང་མཐོང་མཁན་དེ་ག་རེ་དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ལབ་ཡ་དེ་ཁྱད་པར་དེ་ཤེས་ཀྱི་ཡོད་མ་རེད་པས། དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ལབ་ཡ་དེ་ཧ་གོ་མེད་པས་དོན་དག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་མང་པོ་ལོ་500་གོང་གི་གསུངས་བཞག་པའི་བཀའ་རྒྱས་འབྲིང་བསྡུས་གསུམ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་གྱི་ཡོད་ཞེས། སངས་རྒྱས་ཀྱི་བཀའ་ཡིན་པ་ངོས་ལེན་བྱེད་ཀྱི་ཡོད་མ་རེད་པས། ད་འདི་ཡུམ་རྒྱས་འབྲིང་བསྡུས་གསུམ་འདི་སངས་རྒྱས་ཀྱི་བཀའ་ཡིན་པ་དངོས་སུ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་འཛམ་བུ་གླིང་ལ་མར་ཕེབས་ནས་ཡང་ཡང་བསྐྱར་གསུང་དགོས་རེད་པས། གཞི་ནས་ཁྱོད་སངས་རྒྱས་ཀྱི་བཀའ་ཡིན་པ་ངོས་ལེན་བྱེད་ཀྱི་རེད་པས། འདི་ལ་བྱིན་རླབས་ཡོད་མ་རེད་ལབ་དགོས་རེད་པས། བཀའ་རྒྱས་འབྲིང་བསྡུས་གསུམ་དེ་ལ་བྱིན་རླབས་ཡོད་མ་རེད་གསུངས་ལབ་དགོས་རེད། ལུས་ལ་སངས་རྒྱས་ན་བཟའ་ཞིག་གྱོན་ཞེས། ད་འདི་སྤྱི་འཐུས་འདི་ག་བ་རེད། རྙིང་མའི་སྤྱི་འཐུས་རེད་པ། རྙིང་མའི་བླ་ཆེན་རྣམ་པ་དང་། མཁན་རིན་པོ་ཆེ་རྣམ་པ་དང་། དབུས་ཀྱི་ལས་ཀྱི་སྣེ་མོ་བ་རྣམ་པ་བཅས་ཀྱི་རྣམ་པ་ཚོ་གི་ཐུགས་བསམ་བཞེས་དགོས་པའི་ལས་འགན་སླེབས་ཤག་ད། རྣམ་པ་ཚོ་ངས་དེ་ག་ཚོ་དབུ་བླ་རྣམ་པ་ཚོ་ལ་ངས་ཕྱག་ཡིག་ཕུལ་མེད་ད། ལོག་ལྟ་སྒྲོ་བཏགས་སྒྲོ་བཏགས་དང་ལོག་ལྟ་ག་གུ་ཅི་མེད་ཞུས་སོང་བ། ངས་ལག་གཉིས་ཐལ་མོ་སྦྱར་ནས་ངས་ཁྱོད་རྣམ་པ་ཚོ་ལ་ཡར་འབོད་སྐུལ་ཡིན། ཞུས་སོང་བ། རྒྱལ་བ་རིན་པོ་ཆེ་བཀའ་མཁྱེན་གྱི་ཡོད་བ། དབུ་བླ་རྣམ་པ་ཚོ་གི་ནམ་རྒྱུན་མི་མང་ལ་བཀའ་སློབ་གནང་དུས་ག་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་། ལ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་ཁོང་གི་བཀའ་དགོངས་རྗེས་བཟུང་སྒྲུབ་དགོས་ཡ་བཀའ་སློབ་མང་པོ་ཞིག་གནང་གི་ཡོད་ར་མི་མང་ལ། ཡིན་དང་མེད། རེད་བ། I accept རེད་བ། ང་ཚོ་ད་ག་རང་རེད། རེད། འདི་འདྲ་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ད་དེང་དུས་ཡིན་ན་ཉན་ཡ་ཡོད་རེད། རྣམ་པ་ཚོས་གཟིགས་ན་མཇལ་ཡ་ཡོད་རེད་བཀའ་སློབ་འདི། ག་རེ་བཀའ་སློབ་འདི། ལྷ་ཁང་མེ་བསྲེགས་ན་ཞལ་རས་འཛུམ་སིག་སིག་གཏོར་མ་ཁྱིས་ཁྱེར་ན་ཞལ་རས་འཛུམ་སིག་སིག་འདི་འདྲས་བྱེད་རྒྱུ་མི་འདུག་བ། གཏོར་མ་ཁྱིས་ཁྱེར་གྱི་འདུག་ན་ཝའི་གཏོར་མ་ཁྱིས་ཁྱེར་གྱི་འདུག་ཟེར་ལབ་དགོས་འདུག་ད་ཟེར། དེ་འདྲའི་བཀའ་སློབ་ཅིག་ཡོད་བ། ད་ཇི་མ་ཇི་བཞིན་ཁོང་གིས་གསུངས་བཞག་པ་ནང་བཞིན་ད་ངས་ལབ་ཐུབ་ཀྱི་མི་འདུག་སྟེ། ཨེ་འདྲ་བཀའ་སློབ་ཅིག་ཡོད་བ། རྣམ་པ་ཚོ་མཁྱེན་གྱི་ཡོད་བ། འོ་འདི་བཀའ་སློབ་འདི་བེད་སྤྱོད་བཏང་ཡག་གི་དུས་དང་སྐབས་སླེབས་ཤག་ཟེར་ཞུ་ཡ་ཡིན། རེད་བ། དབུ་བླ་རྣམ་པ་ཚོ་ལ་ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ་ལག་གཉིས་ཐལ་མོ་སྦྱར་ནས། རེད། སེམས་པ་མ་གསོ་བའི་དབང་གིས་ཏོག་ཙམ་ཏོག་ཙམ། སྐད་ཤུགས་ཆེ་བའི་དབང་གིས་དེ་ནས་མར་སྐད་ཆ་འགྲོ་སྲིད་ཀྱི་རེད། རེད་བ། འགྲོ་གི་ཡོད་རེད། རེད་བ། བོད་མི་སྤྱི་བོ་གནམ་བསྟན་ཡོངས་ཁ་ཤས་ཅིག་གིས་ཧུར་ཐག་པ་དང་བསམ་པ་རྣམ་དག་ལས་ཀ་བྱེད། རྒྱལ་བའི་བཀའ་བཞིན་སྒྲུབ་བཞིན་སྒྲུབ་ཡག་གི་ཐབས་ཤེས་དང་། བོད་ནང་གི་བོད་མི་ཚོ་ལ་དཀའ་ངལ་སེལ་ཡག་གི་ལམ་དེ་ཚོ་ཕར་འཚོལ་ཚུར་འཚོལ་འབྲེལ་བ་བྱེད། དཀའ་ལས་རྒྱབ། ཉིན་མཚན་དུས་ཀུན་ཏུ་དཀའ་ལས་རྒྱག་དགོས་རེད། ཁ་ཤས་ཅིག་ཕ་གི་ཁ་རྒྱག་པ་བཤད། ཁ་རྒྱག་པ་བཤད་ས་དེ་ལ་ལོག་པ་རྐྱང་རྐྱང་ཞིག་བཤད། བསྟན་བཤིག་གི་ལས་ཀ་རྐྱང་རྐྱང་ཞིག་བྱེད། ལུས་ལ་སངས་རྒྱས་ན་བཟའ་གྱོན། ཨ་ནི་ལས་ཀ་དེ་བསྟན་བཤིག་གི་ལས་ཀ་རྐྱང་རྐྱང་བྱེད། དངོས་གནས་བྱས་ན་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་དེ་ཡར་སྒང་ལ་བསྡད་དུས་ག་ལ་ཁ་མིག་ཡར་ལྟ་བྱེད་ས་ཞིག་དགོས་རེད་བ། འདི་མི་འདུག་བ། ད་ལྟ་ཆོས་བརྒྱུད་སྤྱི་འཐུས་10་ནང་ཅིས་མི་འདུག་བ། ད་ད་ལྟ་ཁྱོད་སློབ་དཔོན་ག་རེ་འཇམ་དཔལ་ལབ་མཁན་དེ་ཁ་སང་རྒྱལ་བ་རིན་པོ་ཆེ་ཀོ་ལི་གྷལ་ལ་དེ་བཀའ་ཡིག་ཆེན་པོ་འདི། རྒྱལ་བ་རིན་པོ་ཆེ་བཀའ་མ་རེད་དོན་དུ་གསུང་གི་འདུག་དངོས་སུ་གསུངས་ན་དད་པ་ཡོད། ཡིད་ཆེས་ཡོད། ཡི་གེ་ལ་ཡང་དད་པ་མེད། ཡིད་ཆེས་མེད། བྱིན་རླབས་མི་འདུག་དོན་དུ་བཤད་ཀྱི་འདུག་བ། ལུས་ལ་སངས་རྒྱས་ཀྱི་ན་བཟའ་གྱོན། མིང་སློབ་དཔོན་ཞིག་ཁྱེར། དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ལབ་མཁན་དེ་ཁྱད་པར་ངོ་ཤེས་ཀྱི་ཡོད་མ་རེད་པས། ཟ་འདྲེ་དེ་ཚོ་ལ། ལ། དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ལབ་ཡ་དེ་ཧ་གོ་གི་ཡོད་མ་རེད་པས། དེ་ཚོ་གིས། ལུས་ལ་སངས་རྒྱས་ན་བཟའ་ཞིག་ཁྱེར། སློབ་དཔོན་ལ་མིང་ཁྱེར། ཞབས་འདྲེན་རེད་བ། འདི་བྱས་ནས་འུ་ཐུག་ནས་ངས་ལག་གཉིས་ཐལ་མོ་སྦྱར་ནས་ཆོས་བརྒྱུད་ཀྱི་དབུ་བླ་རྣམ་པ་ཚོ་ལ་ད། ཡིག་ཐོག་ནས་མ་ཡིན་པ་དངོས་སུ་ཚུར་སྐོང་བྱས། སློབ་གསོ་སྐྱོན་དགོས་ཡ་འདི། གལ་ཆེན་པོ་ཅིག་ལ་དུས་སྐབས་སླེབས་ཤག་བསམ་ས་ཞིག་དྲན་གྱི་འདུག་འོ་འདི་བྱས་ནས་ང་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། འདི་སྔོན་ལ་བི་ཌིའོ་ངས་ཐེངས་བཞི་ལྔ་ཙམ་བཟོས་ཡིན། ཁྱོན་ནས་ཨབ་ལོཌ་བྱེད་ཀྱི་མི་འདུག་ད་གང་ཤེས་བར་ཆད་ཡིན་ན་མེད་ན། ད་ཡི་གེ་བྲིས་ནས་ཅིག་སྙན་ཞུ་ཅིག་ཕུལ་ཡིན་ངས། འོ་འདི་འགྲོ་ཤག་ད། དངོས་སུ་ཐོན་དགོས་ཡ་དེ་རྒྱུ་མཚན་འདི་ཡིན། ང་ལོག་ལྟ་མེད། སྒྲོ་བཏགས་མེད། ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ལ་སེམས་པ་མ་བཟོད་བྱས་ལ། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སེམས་ཤུགས་ཡོད་པ་དེ་མར་བཅག་ཆོས་བརྒྱུད་ཁག་གི་སྤྱི་འཐུས་མིང་འཁྱེར་ནས་ཆོལ་ཁ་དང་མཉམ་རུབ་བྱེད་ལས་དོན་དེ་ཡིན་ད། དབུས་བོད་མིའི་སྒྲིག་འཛུགས་དང་འཛིན་སྐྱོང་མཉམ་དུ་ག་ས། ལས་ཀ་མཉམ་རུབ་ཀྱི་ལས་ཀ་བྱས་ན་འགྲིག་གི་རེད་བ། དེ་བྱས་མི་འདུག་བ། བྱེད་ཀྱི་མི་འདུག་བ། ཁ་ལི་དཀྲུག་ཤིང་རྒྱག་ཡ་དང་། འདི་གཅིག་པུ་གནང་གི་འདུག་བ། དཀྲུག་ཤིང་རྒྱག་ཡ་དང་ག་རེ། ད་དེ་ལ་ཡང་མང་ང་ཞིག་འདུག་ག་དཀྲུག་ཤིང་རྒྱག་ཡ་དང་འདི་གཅིག་པུ་ཞིག་ཡོང་གི་འདུག་བ། རྣམ་པ་ཚོ་ལ། རེད་བ། འོ་དེ་བཞིན་སེམས་པ་མ་བཟོད་ནས་ཡོང་བ་ཡིན། མར་ཐོན་པ་ཡིན། སྙན་ཞུ་འདི་བྱས་ནས་བརྒྱབ་པ་ཡིན། འོ་དེ་ཡིན། ཞུ་ཡ་དོན་དག་དེ་འདི་ཡིན། མར་ཐོན་དགོས་ཡ་དེ། ད་དེ་ནས་བར་ཆད་ཤ་སྟག་ཅིག་ཡོང་གི་འདུག་དེ་འདི་འདྲའི་ཅིག་སྐད་བཤད་དེ་ག་རེད་བ། སྤྱི་པ་ལ་ཕན་ཐོགས་ཡ་སྐད་བཤད་སོང་ན་ཡ་ཅིག་ད་ག་ཤེས། འོ་དེ་ཚན་ཞུ་གི་ཡོད་ད། ཞུ་ཡ་མང་པོ་ཡོད་ད་ལྟ་ཡ། དགོངས་འགལ་མེད་པ་ཞིག་ད་དེ་བར་ཆད་མང་པོ་ཞེ་པོ་ཅིག་ཡོང་གི་འདུག་དཀོན་མཆོག་གསུམ་ནང་གི་ས་དེ། འོ་དེ་ཞུ་ཡ་ཡིན་རེད་བ། ད་ང་འདི་པར་པར་འགྲོ་མདོག་ཁ་པོ་རེད། སྐུ་མཁྱེན་དགོངས་འགལ་མེད་པ་ཞུ། ད་དེ་ག་ཤེས། དྲ་རྒྱའི་དབང་གིས་ཡིན་ན་རེད། ག་རེ་ཡིན་ན་རེད། ཅིག་མང་པོ་ཅིག་ཡོང་ནི་ཡོང་གི་འདུག་རེད་བ། ཡུ་ཊུབ་ནང་གཅིག་བླུགས་ནས་བཞག་ཡོད། མདང་དགོང་ཁ་སང་ཁ་ཉིན་མོ་གཅིག་མང་པོ་ཞིག་བླུགས་ནས་བཞག་ཡོད་རེད་བ། ཆུ་ནི་འཛུལ་རོགས་བྱེད་ཀྱི་མི་འདུག་ཨབ་ལོཌ་བྱེད་རོགས་བྱེད་ཀྱི་མི་འདུག་དྲ་རྒྱ་ནི་ཡག་པོ་འདུག་ཝའི་ཕའི་ནི་ཡག་པོ་འདུག་གང་ཤེས། འོ་དེ་བྱས་ནས་ང་འབོད་སྐུལ་ཞུ་གི་ཡོད། དབུ་བླ་རྣམ་པ་ཚོ་ལ། དངོས་གནས་རང་སོ་སོ་སྤྱི་འཐུས་ཁག་གི་ཆོས་བརྒྱུད་ཁག་གི་རང་སོ་སོ་ཁུངས་སོ་སོ་གི་སྤྱི་འཐུས། དགེ་ལུགས་ན་དགེ་ལུགས། རྙིང་མ་ན་རྙིང་མ། ས་སྐྱ་ན་ས་སྐྱ། བཀའ་བརྒྱུད་ན་བཀའ་བརྒྱུད། ད་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་གཡུང་དྲུང་བོན་བཅས་ལབ་ཡ་ཅིག་ཡོད་རེད་བ། ང་ཚོ་ལ། སོ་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 དབུ་བླ་གི་ཚུར་བསྐོངས་བྱས། ཡི་གེ་ནི་ཕུལ་ན་ཁོང་ཚོས་ཡིད་ཆེས་བྱེད་ཀྱི་མི་འདུག་ད། བྱིན་རླབས་ཡོད་མ་རེད་ཟེར་གྱི་འདུག་ད། ཡི་གེ་ནི་ཕུལ་སོང་ན། ཡིག་ཐོག་ནས་ཕུལ་སོང་ན་ཁོང་ཚོ་གི་བྱིན་རླབས་ཡོད་མ་རེད། འདི་ཡིད་ཆེས་མི་འདུག་ཟེར་གྱི་འདུག་ད་ཁོང་ཚོ་གིས། དངོས་སུ་ཚུར་བསྐོངས་ཅིག་སློབ་གསོ་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞིག་དུས་ལ་བབས་ཤག་བསམ་གྱི་འདུག་ངས་འདི་སྔོན་ལ་ཞུས་སོང་བ། རྒྱལ་བ་རིན་པོ་ཆེ་བཀའ་ཅིག་དཔེ་ཞུས་སོང་བ། འོ་དེ་བྱས་ནས་ཞུ་གི་ཡོད། དངོས་གནས་དེ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་གསུངས་པ་དེ་ང་100%ཡིད་རྒྱབ་སྐྱོར་ཡོད། བུ་ཡིན་ཨ་ནེ་ཡིན་པའི་བཟོ་འདྲ། གྲྭ་པ་ཡིན་པའི་བཟོ་འདྲ། ཁོ་རང་ཁ་བཟོ་ལྟ་ར་བཟོ། རྣམ་པ་ར་བཟོ། འཕྲུལ་ར་བཤད་དེ་འགའ་འདྲ་བོ། སྐད་བཤད་དང་ལུས་ལ་སངས་རྒྱས་ན་བཟའ་གྱོན། རྒྱལ་བ་རིན་པོ་ཆེ་བཀའ་ཡི་རིན་པོ་ཆེ་ལ་ཡང་ཕེབས་ཡོང་དུས་ག་ལ་ཡིད་ཆེས་མེད་མདོག་མདོག་དད་པ་མེད་མདོག་མདོག་བྱིན་རླབས་ཡོད་མ་རེད་མདོག་མདོག་ལུས་ལ་སངས་རྒྱས་ཀྱི་ན་བཟའ་གྱོན། བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དེ་ལ་དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ཟེར་ཡོད་བ། དཔེ་ཆ་ནང་ཤེས་ཀྱི་མེད་པས། ཟ་རོ། དངོས་གནས་དྲང་གནས་ཞུ་དགོས་ད། འུ་ཐུག་ནས་ལབ་ཀྱི་ཡོད་ད། འོ་ཡ། དབུ་བླ་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ། ད་ཁ་སང་དེ་དགེ་ལུགས་སྤྱི་འཐུས་མཁན་པོ་ཁ་གྲགས་ལབ་མཁན་དེ་ག་རེ་གསུངས་འདུག་ད་བཀྲ་ཤིས་བདེ་ལེགས་གསུམ་ཡིན་ཅེས་ལབ་སོང་། འདི་ངེད་ལ། བཀྲ་ཤིས་བདེ་ལེགས་གསུམ་དེ་ག་རེ་ཡ། ག་རེ་གི་བཀྲ་ཤིས་བདེ་ལེགས་གསུམ་ལབ་དགོས་རེད། ད་དང་པོ་དེ་ད། བོན་པོ་སྤྱི་འཐུས་སྐུ་ངོ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་རེད་ཤག་ད་ཁོང་གི་སྔོན་མ་ནག་ཉེས་དེ་མེད་བྱས་ནག་ཉེས་དེ་གཙང་མ་ཆགས་པ་ཡིན་ན་ད་བཀྲ་ཤིས་བདེ་ལེགས་ཞུས་ན་འགྲིག་གི་རེད་ད། གཉིས་པ་གསུམ་པ་དེ་བཀྲ་ཤིས་བདེ་ལེགས་དེ་གྲོས་ཚོགས་འདི་ནང་ལ་གང་ཞིག་མིང་བོས་ནས་ཞུ་དགོས་རེད་ན་ལབ་དགོས་རེད་ད་དེ་ཚོ། གྲོས་ཚོགས་ནང་ཡོང་དུས་ཀ་ཡར་ཡོང་དུས་ཀ་ཨ་རག་བཏུང་ནས་ད་ཡོང་གི་མེད་པ་ཁྱོད་ཚོ། བེད་སྤྱོད་དང་ཨ་རག་བཏུང་ནས་ཡོང་གི་མེད་པ་ང་དོགས་པ་འདུག་ད། ག་རེ་ཟེར་ན་མཁན་པོ་ཁ་གྲགས་ད་རེད་བ། སྔོན་མ་ད་མཉམ་དུ་བསྡད་ནས་ཇ་བཏུང་ནས་སྐད་བཤད་མ་མྱོང་། ཡིན་ན་ང་ཚོ་རོགས་པ་མཉམ་དུ་ཇ་བཏུང་བསྡད་བསྡད་པའི་སྐབས་དེ་ལ། མཁན་པོ་ཁ་གྲགས་སླེབས་པ་དགའ་སྡུག་སྦྱར་མྱོང་། སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་བཤད་སྟངས། ངའི་རོགས་པ་དེ་ཚོ་གིས་ཁ་ཤས་ཀྱིས་ལབ་ཀྱི་རེད། ངོ་ཤེས་པ་ཁ་ཤས། ག་རེ་དེ་ཕྱི་ལོགས་ཐུག་ན་སྐད་ཆ་ཡག་ག་བཤད་ཀྱི་འདུག་ཨ། གྲོས་ཚོགས་ནང་ན་ག་རེ་གདོན་འདྲེ་འཛུལ་བྱེད་འདྲ་བོ་ཞིག་འདུག་ལབ་ཀྱི་རེད། སྐད་བཤད་སྟངས་དེ། དངོས་གནས་ཁོ་ར་རེད་ད། ང་དོགས་པ་འདུག་ད། ཁྱོད་ཚོ་གྲོས་ཚོགས་ཚོགས་དུས་སྐབས་ལ་ཡར་ཡོང་དུས་སྐབས་ལ། པེག་ར་བརྒྱབ་ནས་ཡོང་གི་མེད་པ། ཁྱོད་ཚོ་བེད་སྤྱོད་ར་བཏུང་ཨ་རག་ར་བཏུང་ནས། ཡ་གི་ནང་ལོགས་སྐད་བཤད་སྟངས་དེ་རྦད་ལོགས་ཀ་རེད་འདུག་བ། རང་འདིའི་སྐད་གསང་མཐོན་པོའི་ངོས་ནས། དང་པོ་དེ་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་ཆེད་དུ་རེད། ཨོ་ཁེ། ང་ངོས་ལེན་བྱེད་ཀྱི་ཡིན། དངོས་གནས། མཛུ་གུ་ལྔ་རེད། མི་མཛུ་གུ་ལྔ་མི་འདྲ་བ་ཡོད་རེད། མི་མང་པོ་ལ་བསམ་བློ་བཏང་སྟངས་མི་འདྲ་བ་ཡོད་རེད། སྐད་ཤེས་མཁན་མང་པོ་ཡོད་རེད། ང་སྐད་ཤེས་མཁན་ཅིག་ཡིན། མ་ཐུག་འུ་ཐུག་ནས་ཐོན་མཁན་ཅིག་ཡིན། ང་ཡང་བསམ་བློ་བཏང་སྟངས་མ་འདྲ་ཅིག་ཡོད། དགེ་བཤེས་ལགས་ལ་ངས་སྔོན་མ་ནས་ཞུས་ཡིན་པ། དགེ་བཤེས་ལགས་ཀྱི་མཐོང་ག་འདྲས་ཅིག་ཡོད་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས། ད་2000ག་ཚོད་རེད་གཅིག་ནས་ད་ཁྱོད་དང་ང་ཁྱོད་དང་ང་ཟེར། ཁྱོད་མདོ་སྟོད་ང་མདོ་སྨད་དབུས་གཙང་ཟེར་ནས་ཆོལ་ཁ་གི་དབྱེ་འབྱེད་ཤུགས་ཆེན་པོ་ཞིག་ཆགས་སོང་། དེ་ནས་བཟུང་ནས་དགེ་བཤེས་ལགས་རྐང་པ་འཐེན་པ་རེད། གཞན་མའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་100%དགེ་བཤེས་ལགས་ལ་ཡིད་ཆེས་དང་དགའ་པོ་བྱེད་མཁན་གྲངས་རེད། ད་ཕྱིས་སུ་ཕ་ཡུལ་གཅིག་པ་གི་རྐང་པ་འཐེན་པ་རེད་དགེ་བཤེས་ལགས་ཀྱིས། ད་ནག་ཉེས་དེ་འདྲ་ཞིག་སླེབས་སོང་། ད་ནག་ཉེས་དེ་ལས་ཐར་ན་འགྲིག་གོ་རེད། ད་བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས་གཉིས་པ་དང་གསུམ་པ་དེ་སྐད་གསང་མཐོ་པོ་ངོས་ནས་སྐད་རྒྱག་ནས་བཤད་སོང་། དེ་བདེ་སྲུང་ལས་ཁུངས་ཀྱི་དྲི་བ་དྲིས་ལན་སྐབས་ལ་མ་རེད་པས། འདི་སྐབས་ལ་ག་རེ་འབྲེལ་བ་ཡོད་རེད། ད་བདེ་སྲུང་ལས་ཁུངས་ཀྱི་འདི་གསལ་བཤད་དང་དྲི་བ་དྲིས་ལན་སྐབས་ལ་འདི་བཀྲ་ཤིས་བདེ་ལེགས་གཉིས་པ་དང་གསུམ་པ་གཉིས་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་ཡོད་རེད། གཉིས་པ་དེ་ངས་མགོ་ཚོས་མེད་ར། གསུམ་པ་དེ་སྔས་མ་ཨ་རི་ལ་ངས་རྡ་རམ་ས་ལ་དེ་ངས་མང་པོ་གོ་མྱོང་། བི་ཌི་ཡོ་མང་པོ་མཐོང་མྱོང་། དབུས་ག་ས་དབུས་བུད་མེད་ལྷན་ཚོགས་ཀྱི་ངོས་ལེན་ཡོད་པའི་བུད་མེད་ཚོགས་པ་དེ་དང་། ཨ་ནི་མེད་པའི་ད་ག་སེ་ཡང་བུད་མེད་ཚོགས་པ་གཞན་དག་ཞིག་འདུག་ཨ། བུད་མེད་གཞན་དག་གཞན་དག་དེ་རེད་བ། ད་ངས་མིང་དྲན་གྱི་མི་འདུག་མིང་མ་ངས་ཧ་གོ་ཡོད། མིང་ཁ་ཚ་དགེ་བཤེས་ལགས་དེ་གི་དགེ་ལུགས་སྤྱི་འཐུས་ཨ་ཀ་ཕྲུག་ཁ་ཚ་སྤྲེལ་ཁམས་པ་དེ་གི་ལབ་སོང་ཨ། ཨ་ཀྲུག་ཚེ་བརྟན་གྱི། ཨ་ཀྲུག་ཚེ་བརྟན་མ་རེད། ཀ་ཏྲ་གི་རེད་བ། སྐད་གསང་མཐོ་པོ་ངོས་ནས་ལབ་སོང་། འདི་ག་འདྲས་རེད་ད། དགེ་ལུགས་ནང་ལ་ཡ་ད་གདན་ས་ཆེན་པོ་གསུམ་ནང་ལ་ཡ་གྲྭ་ཚང་དྲུག་ཡོད་རེད། གྲྭ་ཚང་རེ་རེ་རེ་མཁན་རིན་པོ་ཆེ་རེ་རེ་ཡོད་རེད་བ། ད་གྲྭ་ཚང་གི་གྲྭ་ཚང་ནང་ལ་ཡ་ཨ་ནི་ཕྱག་མཛོད་དང་གཉེར་པ་ལས་ཀྱི་སྣེ་མོ་བ་ཡོད་རེད་བ། བླ་སྤྱི་ལ་ཡོད་རེད་བ། ད་ཡུལ་དགེ་ལུགས་པ་གི་དབུ་བླ་དེ་ད་རྗེ་ཡབ་སྲས་གསུམ་གྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་གསུམ་ཕ་གི་བཞུགས་ཡོད་རེད་བ། ཁ་ཚ་དགའ་ལྡན་ཁྲི་རིན་པོ་ཆེ། ཤར་པ་ཆོས་རྗེ་རིན་པོ་ཆེ། ཨ་ནི་བྱང་རྩེ་ཆོས་རྗེ་རིན་པོ་ཆེ་བཞུགས་ཡོད་རེད་བ། དབུ་བླ་རྣམས་ཀྱིས། ད་དབུ་བླ་རྣམས་ཀྱིས་ཁོང་ཚོ་ལ་ཡ་ཡི་གེ་ཐོག་ནས་ཕུལ་ན། སློབ་གསོ་ཕུལ་ན་ཁོང་ཚོ་ཁས་ལེན་གྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་ཀོ་ལི་གྷལ་ད་ལྟ་ལོ་50ཟིན་པའི་སྐབས་དེ་ལ་ཁོང་ཚོ་གི་བཀའ་ཡིག་ཆེན་པོ་བཀའ་ཡིག་རིན་པོ་ཆེ་ཕེབས་དུས་སྐབས་ལ་ཁོང་ཚོ་གི་བྱིན་རླབས་ཡོད་མ་རེད། ཡིད་ཆེས་མེད་མདོག་མདོག་བྱེད་ཀྱི་འདུག་བ། ལུས་ལ་སངས་རྒྱས་ན་བཟའ་ཅིག་གྱོན། མིང་ལ་སློབ་དཔོན་འཇམ་དཔལ་ག་སློབ་དཔོན་ཞིག་འཁྱེར་འདུག་བ། དངོས་སུ་ཁོ་རང་ཚུར་བསྐོང་བྱས། རྣམ་པ་ཚོ་གིས་སློབ་གསོ་སྐྱོན་དགོས་ཡ་ཅིག་དུས་ལ་བབས་ཤག་ཟེར་ཞུ་འདོད་བྱུང་། སྔོན་དུས་སྐབས་སླེབས་ཤག་ད་རྒྱལ་བ་རིན་པོ་ཆེའི་བཀའ་དེ། ལྷ་ཁང་མེ་བསྲེགས་ན་ཞལ་རས་འཛུམ་སིག་སིག་གཏོར་མ་ཁྱི་ཡིས་ཁྱེར་ན་ཞལ་རས་འཛུམ་སིག་སིག་འདི་འདྲ་བྱེད་རྒྱུ་མི་འདུག་བ་གསུང་ཡ་བཀའ་ཅིག་ཡོད་བ། འདི་བེད་སྤྱོད་བཏང་ཡ་གི་དུས་ལ་བབས་ཤག་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་བཟུང་ནས་ད་ལྟ་དུ་ད་མི་ལོ་60 70ཅིག་སྐུ་ལས་བསྐྱོན་ཤག་ད་སྐྱབས་བཅོལ་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཟེར་ནས། ཁྲིམས་ཞིབ་པ་དམངས་གཙོ་ཀ་བ་གསུམ་ཧྲ་ཏག་ཏག་མ་བཟོས་ནས་གསོལ་རས་གནང་བཞག་པ་དེ་ད་ལྟ་དུས་ཚོད་དེ་ལ་དམངས་གཙོ་ཀ་བ་གསུམ་དེ་ཡག་པོ་ཅིག་ཚང་ཡོད་མ་རེད། ཡོད་ཡ་དེ་ཡོད་རེད། ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཡོད་མ་རེད། ཁྲིམས་ཞིབ་པ་གཅིག་ཡོད་རེད། ད་འདི་ཡར་བསྐྱར་གསོ་བྱས་ལ་ཁ་སང་འདི་ཁྲིམས་བསྐྱར་བཅོས་འགྲོ་བཅུག་མ་སོང་ཨ། སྤྱི་བཏང་སྔོན་རྩིས་དང་ཨ་ནི་དམ་འབུལ་བྱེད་དེ་འདི་ཁྲིམས་འདི་ད་བཏང་སོང་བ། དངོས་ཡོད་ཀྱི་དགོས་ཡ་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཡར་ཚང་ཡ་ཡར་ཕེབས་ཡ་གི་བཅའ་ཁྲིམས་བསྐྱར་བཅོས་འདི་འགྲོ་བཅུག་མ་སོང་བ། འདི་འགྲོ་ཡ་ལ་ག་རེ་ཡོད་རེད་ཡ། འདི་ག་རེ་སྐྱོན་འདུག་དྲང་པོ་བཤད་ད། དགྲ་དགའ་གཉེན་སྡུག་ཡ་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་བ། ལུས་ལ་སངས་རྒྱས་ན་བཟའ་ཞིག་གྱོན་ནས། ཇོ་རིན་པོ། ཁ་མིག་ཡར་ལྟ་བྱེད་ས་དེ། ད། ཁ་མིག་ཡར་ལྟ་བྱེད་ས་མེད་པ་དེ་རྣམ་པ་ཚོས་བཟོ་གི་འདུག་བ། མི་མང་སྐད་ཤོར་གི་འདུག་བ། དངོས་གནས་བྱས་ན་བརྒྱ་ཆ་སྤྱི་འཐུས་45ནས་45རྒྱབ་སྐྱོར་ཡོད་པ་ཞིག་དགོས་རེད། ད་དེ་དུས་ག་ལ། རྣམ་པ་ཚོ་གིས་བྱས་མ་སོང་། 26གཅིག་པུ་ཅིག་བྱས་སོང་བ། ད་ཡང་300 302ལོངས་གི་ཡོད་མ་རེད་ཟེར་ནས་ཡར་ཚུད་མ་སོང་བ། དངོས་གནས་དྲང་པོ་ཞུས་ཡིན་ད། ད་འདི་སུ་འདི་འདི་ག་ལ་དགག་ཚུད་བཅུག་མཁན་སུ་རེད། ཚུད་བཅུག་མཁན་སུ་མ་རེད། ལག་པ་བརྐྱང་ཡ་དེ་ད་དབུས་བོད་མི་དེ་ཚོ་གི་ཊི་ཝི་ནང་ལ་དེ་ཡིན་ན་མངོན་གསལ་དོད་པོ་ད་བསྟན་གི་མི་འདུག་ཆ། ངས་ཞུས་སོང་བ་འདི་ངས་ལ་ང་ལའིབ་ལྟ་ཡ་རག་མ་སོང་། དྲ་རྒྱ་གི་དབང་གིས་ང་རྒན་ཏོ་ལ་མེད་གཞན་དག་ས་ཆ་གཞན་དག་ཅིག་ལ་ཡོད་རེད་བ། རྣམ་པ་ཚོ་མཁྱེན་པ་གནང་དགོས་ད། དབུ་བླ་རྣམ་པ་ཚོ་གིས། ད་དངོས་གནས་དྲང་རྒྱལ་བ་རིན་པོ་ཆེའི་བཀའ་དེ་དཔེ་དེ། ལྷ་ཁང་མེ་བསྲེགས་ན་ཞལ་རས་འཛུམ་སིག་སིག་གཏོར་མ་ཁྱི་ཡིས་ཁྱེར་ན་ཞལ་རས་འཛུམ་སིག་སིག་དེ་ཡ་དེ་བྱེད་ཡ་མི་འདུག་བ། གཏོར་མ་ཁྱི་ཡིས་ཁྱེར་གྱི་འདུག་ཨོའི་གཏོར་མ་ཁྱི་ཡིས་ཁྱེར་གྱི་འདུག་ད་ཟེར་ལབ་དགོས་ཡ་དེ། ལབ་དགོས་འདུག་ད་གསུང་ཡ་དེ་ད་ལྟ་དེ་དུས་ལ་བབས་ཤག་ད་རྣམ་པ་ཚོ། བཀའ་ཡིག་བཏང་ནས་ཆོག་མི་འདུག་དངོས་སུ་ཚུར་བསྐོང་བྱས། ཆོས་ལུགས་ཁག་གི་ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་ཡིས་ད། དུས་ལ་བབས་ཤག་བཀའ་སློབ་གནང་ཡ་གི། རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པ་ཉེ་བ་རེད། སེམས་པ་སྡུག་གི་འདུག་ད། བླ་ཆེན་དབུ་བླ་རྣམ་པ་ཚོ་གི་ནམ་རྒྱུན་མི་མང་ལ་བཀའ་སློབ་གནང་གི་ཡོད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་ཁོང་གི་བཀའ་དགོངས་ཇི་བཞིན་སྒྲུབ་དགོས་ཡ་བཀའ་སློབ་གནང་གི་ཡོད་བ། དེ་འདྲའི་གི་ཡིད་ཀྱི་སྒོ་ནས་དད་པ་དམ་ཚིག་གཡོ་བ་མེད་པ་ཡོང་མཁན་དབུ་བླ་རྣམ་པ་ཚོ་ཡིན་ན། རང་སོ་སོ་སྤྱི་འཐུས་ཀྱི་མི་རུང་བ་བྱས་པ་དེ་ཚུར་དངོས་སུ་བསྐོངས་བྱས་སློབ་གསོ་སྐྱོན་དགོས་ཡ་དེ་དུས་ལ་བབས་ཤག་ད་ལྟ། དངོས་གནས་སེམས་པ་བཟོད་ཀྱི་མི་འདུག་ད། བསྟན་པ་འཛིན་མཁན་གཅིག་པུ་རེད་མི་འདུག་འདི་གྲོས་ཚོགས་ནང་ལ་ལུས་ལ་སངས་རྒྱས་ཀྱི་ན་བཟའ་གྱོན་བསྟན་པ་འཛིན་མཁན་རེད་མི་འདུག་བསྟན་བཤིག་རྐྱང་རྐྱང་ཞིག་འཛོམས་བསྡད་ཤག་འདི་ན། ད་ནུ་ག་ས་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་གི་མི་འདུག་ས། དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ཡ་གི་སོ་སོ་བཟོས་དང་རྣམ་དཔྱོད་བེད་སྤྱོད་བཏང་དང་དགེ་འདུན་དཀོན་མཆོག་ལབ་ན་ག་འདྲས་ཞིག་དགོས་རེད། ལ། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་ཡོད་བ། བཞི་ནང་ལ་ཡ་རབས་བཟང་སྤྱོད་གོ་རྟོགས་སྤེལ་ལབ་ཡ་ཞོ། ཁྱོད་རང་ཚོ་ཆོས་བརྒྱུད་སྤྱི་འཐུས་སྤུ་ཙམ་ཅིག་ལ་མི་འདུག་ད་ཚང་མ་ལ་ཞུ་གི་མེད། ད་ང་རང་ཡིད་ཆེས་ལྟ་ས་ཅིག་ཡོད་རེད་བ། དམིགས་སུ་བཀར་ནས་འདི་ད་ནི་རྙིང་མའི་སྤྱི་འཐུས་འདི་སློབ་དཔོན་འཇམ་དཔལ་ག་རེ་ལབ་ཡ་དེ་གཅིག་དགེ་ལུགས་སྤྱི་འཐུས་གཉིས་དེ་བྱས། དཀོན་མཆོག་གསུམ། ད་ནི་སྤྱི་འཐུས་གཅིག་འདུག་ཨ། འདི་སྔོན་ལ་ཁྲིམས་ཞིབ་པ་དགོས་མ་རེད་མདོག་མདོག་བྱེད་མཁན་ཞིག་ལུས་ལ་སངས་རྒྱས་ཀྱི་ན་བཟའ་གྱོན་ནས། ད་ནི་ང་ཚོ་ལ་ག་ས་དགེ་འདུན་དཀོན་མཆོག་བརྩི་གི་མི་འདུག་ཨ། བོང་གུ་གཅིག་ལ་ཡ་རེད་དུག་ལོག་དམར་པོ་ཞིག་ཡོད་ཟེར་ན་ཁོ་ལ་ཡ་དགེ་འདུན་དཀོན་མཆོག་བརྩི་གི་རེད་པས་ང་ཚོ། གྲྭ་པ་ཟེར་མཁན་དེ་ལས་སླ་པོ་མ་རེད་བ། ཆོས་འབྱུང་དྲངས་དེ་ལ་སྡོམ་པ་མང་པོ་ཡོད་རེད་བ། དང་པོ་གྲྭ་པ་ཟེར་དུས་གྲྭ་པའི་སྡོམ་པ། དེ་ནས་དགེ་ཚུལ་གྱི་སྡོམ་པ། དེ་ནས་དགེ་སློང་གི་སྡོམ་པ་ཡོད་རེད་བ། ཁྱོད་ཚོ་སྡོམ་པ་སྲུང་དང་། སྡོམ་པ་ན་དེ་འདྲ་ཡོད་རེད་བས་ད། ང་རྒྱལ་ཕྲག་དོག་ཞེ་སྡང་ཞེན་ཁོག་ཕ་ཡུལ་གཅིག་པ་ཞེན་ཁོག་གི་དབང་གིས། སྤྱི་པ་ལ་ཕན་ཐོགས་པའི་ལས་ཀ་མ་བྱེད་བྱས། གནོད་ཡ་ལས་ཀ་བྱེད་ཡ་གི་དེའི་ཀུན་སློང་དེ་ཡོད་རེད་བས་སྡོམ་པ་ནང་ལ། སྡོམ་པ་སྲུང་དང་དགེ་འདུན་དཀོན་མཆོག་གི་སྡོམ་པ་སྲུང་དང་རྣམ་དཔྱོད་བེད་སྤྱོད་བཏང་དང་ང་ཚོ་དགེ་འདུན་དཀོན་མཆོག་བརྩི་ཆོག་དད་པ་བྱེད་ཆོག་ལུས་ལ་སངས་རྒྱས་ཀྱི་ན་བཟའ་གྱོན་པ་ཙམ་རེད་མ་གཏོགས། ད་རྣམ་པ་ཚོ་གི་དཔེ་ཆ་ལྟ་ཆོག་རེད་བ་ཡ་དགེ་བཤེས་ལྷ་རམས་པ་ཐོན་ནས། ཏ་རེ་འདུ་ར་འདུ་ཆུང་ནས་ཡ་ཏ་རེ་བློ་རིག་བྱས་ཕར་ཕྱིན་བྱས་དྲང་ངེས་བྱས། དབུ་མ་བྱས། མཛོད་རྩ་བ་བྱས་འདུལ་བ་བཏང་ནས་ཡོང་རྒྱུ་རེད་བ། རྣམ་འགྲེལ་བཏང་ནས་ཡོང་རྒྱུ་རེད་བ། ཁྱེད་ཚོ་དགེ་བཤེས་ལྷ་རམས་པ་བཏང་རྒྱུ་རེད་བ། ཧ་གོ་གི་རེད་བ། རྣམ་པ་ཚོ་གི་བཀའ་མོལ་གནང་སྟངས་དང་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་དང་རྣམ་དཔྱོད་བསྟན་སྟངས་དེ་དགེ་འདུན་དཀོན་མཆོག་གི་ལག་འདུག་བས། དགེ་འདུན་དཀོན་མཆོག་གི་དེ་ག་ས་དེ་འདུ་ཤེས་བཞག་ཡ་གི་ལག་འདུག་བས། སྤུ་ཙམ་ཅིག་མི་འདུག་ངས་དྲང་པོ་ཞུས་ན་སྤུ་ཙམ་ཅིག་མི་འདུག་དངོས་གནས་ད་ནི་འདི་གི་སྔོན་ལ་ཉི་མ་15་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ང་དཀོན་མཆོག་བི་ཌིའོ་ཐེངས་བཞི་ལྔ་ཞིག་བཟོས་ཡིན། འགྲོ་དགོས་འགྲོ་དགོས་རང་མི་འདུག་འདི་སྐབས་ཀྱི་བཟོ་བཅོས་དེ་ཁྱོད་རང་ཚོ་ཉན་སོང་ན་དྲང་པོ་བཤད་ཡིན་ད་ཚ་བ་འབར་ཡ་ཉེན་ཁ་ཡོད་རེད་ཁྱོད་ཚོ། ཇོ་རིན་པོ། འུ་ཐུག་ནས་ངས་འདི་མ་འགྲོ་ནས་དབུ་བླ་རྣམ་པ་ཚོ་ལ་ངས་ངོ་དེབ་ནང་ནས་སྙན་ཞུ་ཕུལ་ཡིན། ད་དག་ཆ་དེ་ནོར་ཡོད་ཀྱི་རེད། ཡིན་ན་དོན་དག་ནོར་མེད། ང་ཅི་ཡ་100%་ནོར་མེད། ཀུན་སློང་ལོག་ལྟ་ག་གོ་ཅི་མེད། སྒྲོ་བཏགས་ག་གོ་ཅི་མེད། སེམས་ངན་ཀུན་སློང་ངན་པ་ག་གོ་ཅི་མེད། འུ་ཐུག་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་འགྲོ་གི་རེད་ད། དངོས་གནས་བྱས་ན་ད་ལྟ་ཧྲ་ཏག་ཏག་དགོས་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཆགས་ཡ་ཞིག་དགུང་ལོ་ཡར་ཕེབས་དུས་ག་ལ། མིང་དེ་མཛད་གཙོ་གྱིས། རེད་ཅུང་མེད་ན་འདྲ་བོ་ད་ག་ས་དེ་རྗེ་བཙུན་དཀོན་མཆོག་འདྲ་བོ་ད་ཁོ་རང་སྐད་ཆ་བཤད་སྟངས་ཡང་མི་འདུག་རྣམ་འགྱུར་མི་འདུག་རེད་བ། ཟམ་གདོང་རིན་པོ་ཆེ་གི་ག་ས་དེ་དཔེ་སྟོན་སློབ་གྲྭ་གི་སྐྱེས་སྐར་སྲུང་བརྩི་གནང་དུས་ག་ལ། དགག་པ་བརྒྱབ་སོང་ཨ། ཁོ་ཚོ་ཐང་དེ་ང་སྙིང་རྗེ་གི་ཡུལ་འདྲ་པོ་བསམ་གི་ཡོད། ནང་ཆོས་སྤྱི་བཏང་གི་རེད་བ། དང་དེང་དུས་ཀྱི་སློབ་སྦྱོང་ད་ཡོད་མ་རེད། ཀླད་ཀོར་རེད། ཨ་ནི་ནང་ཆོས་ཀྱི་ཤེས་ཡོན་དེ་ཡོད་མ་རེད། ཀླད་ཀོར་རེད། ང་གོ་ཡོད། དེ་ཚོ་ཐང་སྙིང་རྗེ་གི་ཡུལ་རེད། ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་བཅུ་དེ་གར་བྱེད་དགོས་རེད་ད། དངོས་གནས་བྱས་ན་ཁོང་ཚོ་གི་སློབ་གསོ་རྒྱག་དགོས་རེད། ཨ་རོགས་དེ་འདྲས་མ་རེད། དངོས་གནས་དྲང་གནས་ང་ཚོའི་བྱེད་སྟངས་དེ་འདྲས་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཡར་ཕེབས་འགྲོ་གི་རེད། ཁོང་གི་སྐུ་ལས་བསྐྱོན་བྱས་འདི་དམངས་གཙོ་ཀ་བ་གསུམ་ཧྲག་ཏག་ཏག་མ་དམངས་གཙོ་ནང་བཞག་རྒྱུ་དེ། ད་ནོ་ང་སྐད་ཆ་མང་པོ་བཤད་ཡོད། རྣམ་པ་ཚོ་ད་དགའ་རོགས་ཕེབས་ཤག་རེད་བ། སེམས་མ་གནང་རོགས་ཨ། ཇོ་རིན་པོ། ང་ལ་རེད་བ། ངས་ཁ་ཚ་ཆོས་བརྒྱུད་སྤྱི་འཐུས་10་ཅིག་འདུག་བ། ད་མདོ་སྟོད་སྤྱི་འཐུས་འདུག་བ། དེ་ན་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་ལོ་གཞོན་གཞོན། གནས་ཆུང་རྡོ་རྗེ་འཆང་ཆེན་པོ་ལ་ཡ་སྐྱོན་བརྗོད་བྱེད་མཁན། སོ་ཏི་སྐམ་པོ་སོར་སྐམ་པ་ཁ་ཤས་ཤིག་འདུག་བ། དེ་ན། རྒྱལ་བ་རིན་པོ་ཆེ་གིས་གནས་ཆུང་རྡོ་རྗེ་འཆང་ཆེན་པོ་ལ་ག་འདྲའི་བསྟོད་བསྔགས་གནང་གི་འདུག་ལ། ཁོ་ང་ལ་ཕན་ཐོགས་པོ་ཡོད་གསུང་གི་འདུག་བྱམས་སྐྱོང་ག་ཚོད་གནང་གི་འདུག་སྐུ་གཟུགས་ཕེབས་དུས་ག་ལ་རྒྱལ་བ་རིན་པོ་ཆེ་ག་ཚོད་བྱམས་སྐྱོང་གནང་གི་འདུག་ཡིད་ཆེས་གནང་གི་འདུག་བ། བཀའ་སློབ་ནང་ལ་ཁོང་གིས་ཁོ་ང་ལ་ཕན་ཐོགས་པོ་ཡོད་གསུང་གི་འདུག་བ། དེ་འདྲའི་རྒྱལ་བ་རིན་པོ་ཆེ་གིས་བྱམས་སྐྱོང་གནང་ས། ཡིད་ཆེས་གནང་ས། བསྟོད་བསྔགས་གནང་ས་དེ་འདྲའི་ལྷ་ཆོས་སྐྱོང་སྲུང་མ་ལ་ཁྱོད་ཚོ་གིས། མི་རུང་བ་ལབ་ཐུབ་ས་རེད་པས། མཚན་སྨད་ཞུ་ཐུབ་ས་རེད་པས་ཁྱོད་ཚོ། ཡག་རྟགས་མ་རེད། ཁྱོད་རང་ཚོ་བེག་གྷ་རའུན་ཌི་དེ་ཡག་པོ་ཡོད་མ་རེད། ཆོས་ཁས་ལེན་ཀྱང་རུང་མ་ལེན་ཀྱང་རུང་། ནང་པའི་ཆོས་ཁས་ལེན་ཀྱང་རུང་མ། བོད་པ་ཡིན་ན་ནང་པ་ཡིན་པའི་ཁྱབ་པ་ཡོད་མ་རེད། ངས་ཧ་གོ་ཡོད། བོད་པ་ནང་ལ་ཧིན་དུ་ག་ས་ཀི་ཤན་ཡོད་རེད། ཁ་ཆེ་འདུག་བ། ཡོད་རེད་བ། དེ་ཚོ་མིག་མཐོང་ལག་ཟིན་རེད་བ། དེ་ཚོ་ཚང་མ་ནང་པ་མ་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་རེད། ཡིད་ཆེས་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཨི་ཛད་བྱེད་དགོས་རེད། ཁོང་ཚོ་གི་བླ་མ་མ་བརྩིས་ན་ཁོང་ཚོ་གི་རྒྱལ་པོ་ཅིག་མཐོང་བརྩི་དགོས་རེད། ཧ་གོ་སོང་ཨ། བཀའ་དྲིན་ཆེན་པོ་ཅིག་བསམ་བཏང་དགོས་རེད། ཁོང་ཚོ་གིས་ཤེས་ཀྱི་མི་འདུག་བ། ནང་པ་ཡིན་ལབ་དགོས་རེད། ལྕགས་རྩ་ར་ཨ་ནི། བོད་གཞུང་གི། བོད་གཞུང་དགའ་ལྡན་ཕོ་བྲང་མ་རེད། དགའ་ལྡན་ཕོ་བྲང་གི་ད་སྲུང་མ་དམར་ནག་དང་ད་བོད་གཞུང་གི་ག་ས་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་གི་རེད་བ། སྲུང་མ་དམར་ནག་བཀའ་དྲིན་ཆེན་པོ་དེ་འདྲས། ད་ག་རེ། དེ་ལས་སེམས་མི་ཞུགས་དོ། ཁ་ཚ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ལ་དེ་མཛུབ་ཐིག་གནང་དུས་ག་ལ་ཁྱོད་ཚོ་ག་རེ་མིག་ཚ་ཡ་འདུག་ཨ་པས། ལྷ་ཆོས་སྐྱོང་སྲུང་མ་གི་གྲོགས་དང་འཕྲིན་ལས་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་ཡག་པོ་གནང་གི་ཡོད་པ་ཁོང་ཚོ་མཁྱེན་གྱི་ཡོད་རེད། དེའི་ཕྱི་ནས་ཐུགས་རྗེ་ལེགས་འབུལ་གྱི་ཚིག་ཐོ་དེ་གནང་རྒྱུ་རེད། དེའི་མིག་ཚ་ནས་ཁྱོད་ཚོ་མ་དགའ་མདོག་མདོག་བྱས་ནས། ཞབས་འདྲེན་པ། མིག་ཚ་རེད་ད་འདི། ཁྱོད་རང་ཕྲག་དོག་སྐྱེ་རེད། ཞེ་སྡང་སྐྱེ་རེད་ད་ཁྱོད་ཚོ། ཁྱོད་ཚོ་ལ་སྤྲད་ཡ་གི་ལའིཀ་ཁོ་ར་མེད་པ་ག་རེ་བྱེད་ཤ་ཡོད། འདི་ནང་ལ་སྐད་ཆ་བཤད་ཡ་ཐོབ་ཐང་ཅིག་ཡོད་རེད། སྐད་ཆ་དེ་ཡག་པོ་བཤད་ཐུབ་ཀྱི་མི་འདུག་བ། དཀའ་ལས་རྒྱབ་པའི་ད་ཚང་མ་འཛིན་སྐྱོང་གི་བྱེད་འོ་ར། པེ་ཤག་ཟ་ཡ། ལས་ཁུངས་འཛིན་སྐྱོང་བྱ། ལས་ཀ་ལས་བྱེད་འཛིན་སྐྱོང་ཡ་ལྟ་ཡ། ག་ཚ། བོད་ནང་གི་བོད་མི་ལ་དཀའ་ངལ་སེལ་ཡ་གི་སྲིད་བྱུས། ལས་ཀ། གཞིས་ཆགས་ཁག་གི་ཉམ་ཐག་དེ་ཚོ་བོད་མི་ཉམ་ཐག་དེ་ཚོ་ལ་དེ་བྱས་རོགས་རམ་བྱས་ཡ་ཚང་མ་འཛིན་སྐྱོང་གི་བྱེད་དགོས་རེད་བ། ཁྱོད་ཚོ་གྲོས་ཚོགས་ནང་ཁ་རྒྱག་པ་བཤད་ཡ་གཅིག་པུ་རེད་བ། ཡག་པོ་ཅིག་བྱེད་དང་། སྐད་ཆ་ཡག་པོ་བཤད་དང་། ཕན་ཐོགས་ཡ་བཤད་དང་། ཁྱོད་རང་ཚོ་ཁ་སང་འདི་གཉིས་ལ་ག་རེ་ཕྱོགས་བསྐྱོད་འགྲོ་གི་མེད། ཨ་ནི་ས་ནས་ཉན་བསྡད་ལྕགས་རྩ་རེད་འདི་ཚོ། རེད་བ། ཕྱོགས་བསྐྱོད་འགྲོ་ཡ་ཅིག་རེད། ལོ་གཅིག་ལ་ཐེངས་གཉིས་ཅིག་འགྲོ་ཡ་ཅིག་རེད། དངོས་གནས་དྲང་གནས་སྤྱི་འཐུས་གཅིག་གིས་དཔེ་ངན་པ་ལབ་སོང་། དངོས་གནས་དྲང་གནས། ལག་པ་དང་ཁ་གི་བར་འདི་འབྲེལ་བ་བྱེད་བྱུང་མཁན་དེ་ཐུར་མ་འདྲ་བོ་དེ་སྤྱི་འཐུས་རེད། དངོས་གནས་རེད་བ། མི་ང་མི་མང་དངོས་གནས་དྲང་པོ་དྲང་བཞག་ལས་ཀ་བྱེད་མཁན་ན་སྤྱི་འཐུས་ལ་ཞེ་པོ་ཅིག་ཡོད་རེད་བ། དབང་ཆ། གཞིས་ཆགས་ཁག་ལ་འགྲོ། ཉམ་ཐག་དེ་ཚོ་ཞིབ་འཇུག་ཡག་པོ་བྱེད། སུ་ལ་དགོས་མཁོ་འདུག་མི་མང་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གི་འདུག་མི་མང་གི་འདོད་པ་སྒྲུབ་ཐུབ་ཀྱི་མ་རེད། དགོས་མཁོ་ང་ཚོ་སྒྲུབ་ཀྱི་ཡིན་གསུང་གི་འདུག་བ། དེ་སྐད་ཆ་བྱས་བྱས་བདེན་པ་རེད་བ་ཡ། རེད་བ། འདོད་པ་སྒྲུབ་ཐུབ་ཀྱི་མ་རེད་ད། སྒོར་མོ་100ཅིག་ཡོད་ན་200བྱུང་ན་བསམ་གི་རེད། 200གིས་འདང་གི་འདུག་ན་300བྱུང་ན་བསམ་གི། 300གིས་འདང་གི་ཡོད་མི་འདང་གི་ཡོད་ན་500བྱུང་ན་བསམ། མི་གི་འདོད་པ་དེ་སྒྲུབ་ཐུབ་ཀྱི་མ་རེད་ཨ་རོ། དགོས་མཁོ་དེ་གཞུང་གིས་སྒྲུབ་དགོས་རེད། སྒྲུབ་ཀྱི་ཡིན་གསུང་གི་འདུག་བ། ད་ཁ་ཤས་ལ་དགོས་མཁོ་ག་རེ་འདུག་དེ་ཚང་མ་ཡར་གྲོས་ཚོགས་ནང་འཁྱེར་ཡོང་པ་འཛིན་སྐྱོང་ལ་ཞུས་སོང་། འཛིན་སྐྱོང་གིས་དཔྱད་ཞིབ་གནང་། ལས་བྱེད་བཏང་དགོས། འཕྲོད་བསྟེན་གྱི་ལས་བྱེད་ཁུངས་ཡིན་ན་འཕྲོད་བསྟེན་གྱི་བཏང་། ནང་སྲིད་ལས་བྱེད་ཁུངས་ཡིན་ན་ལས་བྱེད་ནང་སྲིད་ལས་བྱེད་བཏང་། ཤེས་རིག་གི་ཁུངས་དང་ཤེས་རིག་ལས་བྱེད་བཏང་། ཞིབ་འཇུག་བྱེད་ཆོག་དེ་ནས་དགོས་མཁོ་ག་རེ་འདུག་ཡར་ཡོང་། འཛིན་སྐྱོང་གིས་མར་ལས་གཞི་ཅིག་སྤེལ་གྱི་འདུག་བ། འཛིན་སྐྱོང་གི་ཕྱག་ལས་གནང་གི་འདུག་བ། ད་ལྟ་ལ་ཁོང་རྣམ་པ་ཚོ་འཛིན་སྐྱོང་གི་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་། ལས་བྱེད་དྲུང་ཆེ་རྣམ་པ། དྲུང་ཆེ་གཙོས་པའི་མ་གི་འགོ་དྲུང་ཆེ་ནས་མ་གི་འོག་ཡི་གེ་ཁ་ལོ་བ་བར་དུ་ཁོ་ཚོ་ལས་ཀ་བྱེད་ཀྱི་འདུག་བ། བྱེད་བྱེད་བསྟན་གྱི་འདུག་བ། ད་ལྟ་ལ་མི་གི་ལས་ཀ་བྱེད་དགོས་རེད་མ་གཏོགས་ལྷ་ཆོས་སྐྱོང་སྲུང་མ་དང་དཀོན་མཆོག་གི་གསོལ་རས་གནང་བ་ནང་བཞིན་རྡོག་ཏུ་གནང་ཡ་མེད་བ། དཀའ་ལས་རྒྱག་དགོས་ར། ཉི་མའི་འོད་ལྟ་བུ་དེ་ད་ལྟ་ཐོན་ཡོང་གི་འདུག་བ། ད་ཁ་ཚ་འདི་ངེད་ལ་ཐོན་སོང་བ། ཁ་ཤས་ཀྱིས་བསྔགས་བརྗོད་བྱེད་ཀྱི་འདུག་ཁ་ཤས་ཀྱིས་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡར་ཕྱག་ལས་ཡག་པོ་གནང་གི་འདུག་ཡིད་ཆེས་གནང་ནས་ལྷ་ཆོས་སྐྱོང་སྲུང་མ་གིས་ད་གྲོགས་དང་འཕྲིན་ལས་ཡོད་གསུངས་ནས་དེ་མཛུབ་ཐེལ་དེ་གནང་གི་ཡོད་རེད་དེ། ཁ་ཤས་ལ་ཕྲག་དོག་ང་རྒྱལ། དཀོན་མཆོག་གསུམ། འདི་ལས་སྐྱོན་བརྗོད་བྱེད་ཀྱི་འདུག་བ། འདི་སོ་སོ་ཁྱོད་རང་ཚོ་པ་ཕ་ཨ་མ་གིས་སྤྲད་ཀྱི་ཡོད་མ་རེད། ལྷ་ཆོས་སྐྱོང་སྲུང་མ་གནང་གི་ཡོད་རེད། གྲོགས་དང་འཕྲིན་ལས་ཡོད་གསུང་གི་ཡོད་རེད། ཁྱོད་ཕྱག་ལས་གནང་གི་འདུག་ཨོ་ད་ལྟ་ཐོག་ཏུ་ཕྱག་ལས་ཡག་པོ་གནང་གི་འདུག་རྒྱལ་བའི་བཀའ་གསུང་ཅི་གསུང་སྒྲུབ་ཀྱི་འདུག་འདི་ངས་ཁྱོད་ལ་གྲོགས་དང་འཕྲིན་ལས་ཡོད་པ་བསྙེན་པ་ཡིན་ཟེར་ཕུལ་གྱི་ཡོད་རེད། ད་ངས་ཁྱོད་ལ་གྲོགས་དང་འཕྲིན་ལས་ཡོད་རོགས་པ་ཡོད་གསུངས་ལས་ཀ་ཡག་པོ་བྱེད་ཤོག་ལབ་ཕུལ་གྱི་ཡོད་རེད་སྲིད་སྐྱོང་ལ། དེ་ལ་ཡང་མ་དགའ་དོན་དུ་སྣང་བ་མ་འགྲོ་དོན་དུ། ཕྲག་དོག་ཞེ་སྡང་བོ་བ་བོ་རེད། དེ་འདྲ་ག་འདྲ་རེད། དངོས་གནས་དྲང་གནས། ད་ཆོས་བརྒྱུད་སྤྱི་འཐུས་ཁག་ལ་ངས་དང་པོ་ཞུས་ཡིན་རེད་བ། ཆོས་བརྒྱུད་སྤྱི་འཐུས་ཁག་10་ཞིག་འདུག་བ། ངས་འདི་ངས་ལ་ཞུ་ས་ཚང་མ་ལ་ང་ཞུ་ཡ་མེད། མཛུབ་གུ་ང་འདྲ་འདྲ་ཡོད་མ་རེད། བོད་སྤྱི་པ་ལ་ཕན་པའི་སྐད་ཆ་བཤད་མཁན་མི་ཚང་མ་གཅིག་པ་མ་རེད། ང་རང་ངོས་ནས་འདི་ན་ཨི་ཙ་བྱེད་ས་གཅིག་གཉིས་སུ་ཡོད། རེད་བ། ཨི་ཙ་བྱེད་ས་གཅིག་གཉིས་སུ་ཡོད། དྲང་པོ་ཞུས་ཡིན་ད། ཚང་མ་མཛུབ་གུ་ཚང་མ་གཅིག་པ་མ་རེད། དེ་སོ་བ། ཚང་མ་མ་རེད། འདི་ན་ཆོས་བརྒྱུད་སྤྱི་འཐུས་མང་ཆེ་བ་དེ་བོད་ནས་ཕེབས་ཤོག་རེད་བ། ད་གསར་འབྱོར་མ་ལབ་རེད་བ། ཁ་ཚ་གྲོས་ཚོགས་ནང་རྗེས་འབྱོར་རེད་ཅེས་ལབ་འདུག་བ། ཡི་གེ་ནང་ན་གསར་འབྱོར་འདུག་བ། གསར་འབྱོར། གསར་དུ་བོད་ནས་རྒྱ་གར་ནང་གསར་དུ་འབྱོར་བ་ལ་གསར་འབྱོར་ཟེར་གི་འདུག་བ། ཡི་གེ་ནང་གསར་འབྱོར་བྲིས་དང་། ཨོ་ཁེ། ཁ་ནས་རྗེས་འབྱོར་ལབ་ཀྱི་འདུག་རྗེས་འབྱོར། ད་བོད་ཀྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་དགེ་བཤེས་ལྷ་རམས་པ་ཨ་མ་སློབ་དཔོན་མཁན་པོ་རེད་བ། ཚང་མ་བོད་ནས་རྗེས་འབྱོར་བ་རེད་བ། ད་ཁོང་ཚོ་དགྲ་དགའ་གཉེན་སྡུག་ཡག་གི་ལས་ཀ་བྱེད་དགོས་པའི་རྒྱུ་མཚན་གཅིག་ངས་མཐོང་གི་འདུག་ད་རིག་པ་དཔྱད་པ་བྱས་ནས་ངས་གཅིག་མཐོང་གི་འདུག་རྣམ་པ་ཚོ་ལ་ཞུ་དགོས་སེམས་ཨ། ངས་རིག་པ་བཏང་ནས་ལ་ད་རིག་པ་རྣམ་དཔྱོད་བེད་སྤྱོད་བཏང་ནས་ཤེས་དགོས་ད། ང་ལ་རེ་བ་ཕོན་མང་པོ་ཞིག་སླེབས་སོང་། འདི་ངས་ལ་ངས་སྐད་བཤད་དེ་ག་ལ། ཀརྨ་ཁྱོད་ཀྱི་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་དངོས་གནས་ཆོལ་ཁ་ཆོས་བརྒྱུད་ཀྱི་དབྱེ་བ་མེད་པ། དྲང་བདེན་ཁོ་ན་སྐད་ཆ་བཤད་ཀྱི་འདུག་ཁྱོད་རང་ཐུགས་རྗེ་ཆེ། དཀོན་མཆོག་གསུམ། བསྔགས་བརྗོད་ཡོད། ང་རྒྱབ་སྐྱོར་ཡོད་ཟེར། ང་ཡི་སེམས་པ་ཅི་བཟོད་ཀྱི་མི་འདུག་ཁོང་ཁྲོ་ཟ་གི་འདུག་ང་བཤད་དགོས། ད་དེ་ནི་མ་བར་ཆད་མང་པོ་ཞིག་ཡོང་གི་འདུག་དངོས་གནས་དྲང་གནས། ད་འདི་དེ་ནི་མ་འགྲོ་བསྡད་ཀྱི་རེད་བ། འགྲོ་ན་འགྲིག་གོ་ད། ཀཊ་མང་པོ་བྱས་འདུག་ད་ཁོ་རང་ཁོ་རང་ཀཊ་བྱས་འདུག་འདུག་ར། ད་ག་རེ་ན་ར། ཤེས་འདུག་གུ་རུ་མ་ར། ཐད་གཏོང་འགྲོ་བསྡད་འདུག་འདི་ག་རེ། འདི་ག་རེ་ག་རེ་ད་ག་ཤ་འོང་འདི་ན་ཁོ་རང་ཁོ་རང་ཅིག་ཐོན་ཡོང་མ་ང་ཤི། དེ་ནང་མ་མཐོང་ར་འདི་ན་ག་འདྲ་ཐོན་ཡོང་། དེ་སྐོར་ཀེམ་ར་ཕར་ཨ། དེ་ག་རེ་ཐོན་ཡོང་འདུག་མ་རེད་པས། ཀེམ་ར་དེ་ཕར་ཁ་ལ། འགྲོ་དེ་ར། ཨོ་འགྲོ་དེ། ང་རེ་ཡིན། ཧ། གནོད་སྐྱེལ་མཁན་མང་ང་ཞིག་འདུག་གནོད་ཅན་ཅན་སྐད་དེ་ཡིན་ཅི་འདུག་ཨ་སྐད་ད་ག་གོ་ཅི་མི་འདུག་རུ་བ། དེ་རེད་ད། རྣམ་པ་ཚོ་གི་རུ་བ་ཕ་མ་སྤུན་ཀྱག་བོད་ལ་ཡོད་རུ་བ། དགྲ་དགའ་གཉེན་སྡུག་པའི་ལས་ཀ་མ་བྱེད་ན། བླ་མའི་དགོངས་པ་དཀྲུག་ཡ་ལས་ཀ་མ་བྱེད་ན། བོད་སྤྱི་པ་ལ་གནོད་སྐྱེལ་བའི་ལས་ཀ་མ་བྱེད་ན། ཕན་ཐོགས་པའི་གཅིག་པུ་ལས་ཀ་བྱས་པ་ཡིན་ན་བོད་ནང་གི་ཕ་མ་དང་སྤུན་ཀྱག་མྱང་གི་རེད་བསམ་ནས་རང་ཚོ་འཇིགས་སྣང་སྐྱེས་ནས་འདི་ལས་ཀ་འདི་འདྲ་ཞིག་བྱེད་ཀྱི་ཡོད་རེད་བསམ་ས་ཞིག་དྲན་གྱི་འདུག་དངོས་གནས་དྲང་གནས། དེ་འདྲ་ཞིག་ཡིད་ཆེས་ག་ས་སླེབས་ཀྱི་འདུག་ད་ང་ལ་སེམས་པ་ནང་ལ་སླེབས་ཀྱི་འདུག་དེ་འདྲ་ཞིག་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་ལ་ལྟ་ན། རིག་པ་བཏང་བའི་དབང་གིས་ད། རྣམ་དཔྱོད་བེད་སྤྱོད་བཏང་ན་བསམ་བློ་དེ་འདྲའི་ཅིག་གང་སླེབས་འདུག་དོན་དག་དེ་འདྲའི་ཅིག་གང་སླེབས་འདུག་གཞན་མའི་རྣམ་པ་ཚོ་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་མཁན། དགེ་བཤེས་ལྷ་རམས་པ། མཁན་པོ་སློབ་དཔོན། མིང་ཡོང་མཁན། ལ། མིང་ཡོང་མཁན་དེ་འདྲའི་གི་དེ་འདྲའི་དཀོན་མཆོག་གསུམ་དགྲ་དགའ་གཉེན་སྡུག་གི་ལས་ཀ་དེ་ག་འདྲས་རེ་བྱེད་ཀྱི་ཡོད་ན་བསམ་ནས་ང་བསམ་བློ་མང་པོ་ཞིག་བཏང་གི་ཡོད། ལགས་ལ་རྣམ་དཔྱོད་བེད་སྤྱོད་བཏང་སྟེ་དེ་འདྲས་ཞིག་རེད་ཤག་དོན་དག་ད་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་སྒྲུབ། བོད་མི་ག་ས་སྤྱི་བོ་གནམ་བསྟན་ཡོངས་ལ་ཕན་ཐོགས་པའི་ལས་ཀ་བྱེད། བོད་མི་སྒྲིག་འཛུགས་དང་མཉམ་རུབ་ཀྱི་ལས་ཀ་ཕན་ཐོགས་པའི་ལས་ཀ་བྱས་སོང་ན་ད་བོད་ནང་ཡོད་མཁན་བོད་མི་དེ་ཚོ་ལ་དགྲ་མ་དགའ་བ་ཆགས་ཀྱི་རེད་བ། དགྲ་ལབ་ན། རྒྱ་མི་མ་དགའ་བ་ཆགས་ཀྱི་རེད་བ། རྒྱ་མི་མ་དགའ་བ་ཆགས་སོང་ན་ཁྱེད་རང་ཚོ་ཕ་གིའི་སྤུན་ཀྱག་དང་ཕ་མ་དེ་ཚོ་མྱང་གི་རེད་བསམ་ནས་རེད་བ། རྣམ་པ་ཚོ་གི་ལས་ཀ་འདི་འདྲས་ཅིག་བྱེད་འདི་བསམ་ནས་ལས་ཀ་ཅིག་བྱེད་ཀྱི་ཡོད་རེད་བསམ་ས་ཞིག་ད་དོན་དག་འདི་གང་སླེབས་ཀྱི་འདུག་ག་ཚོད་རིག་པ་ཕར་དཔྱད་པ་བྱེད་ཚུར་དཔྱད་པ་བྱེད་སོང་དོན་དག་འདི་འདྲས་ཅིག་གང་སླེབས་ཀྱི་འདུག་རེད་བ། རྣམ་པ་ཚོ་དེ་འདྲས་བཤད་ཀྱི་འདུག་ན་ར་དྲང་པོ་ལབ་ཡིན་ད་དེ་འདྲས་བཤད་ཀྱི་འདུག་ན་ར་ཆུ་ཚོད་17་ན་གང་ཞིག་ལངས་ཀྱི་ཡོད་རེད་རྣམ་པ་ཚོ། དགེ་བཤེས་ལྷ་རམས་པ་རེད་ཤག་སློབ་སྦྱོང་ཡོང་མཁན་སློབ་དཔོན་མཁན་པོ་ལ། པ་གྲྭ་ཚང་ནང་ལ་བཞུགས། གསར་པ་དེ་ཚོ་སྤུ་གུ་གསར་པ་དེ་ཚོ་ལ་དཔེ་ཁྲིད་སྐྱོན། ལ་གྲྭ་ཚང་ནང་ལ་ཚོ་ཆོས་ར་འགྲིམ། ལ། ཉམས་ལེན་ཆེད་བཞུགས་དང་བ། རྒྱ་མི་གི་ཅི་ཐུ་ལི་བྱེད་ཀྱི་མ་རེད། དགྲ་ཁ་གུ་བྱེད་ཀྱི་མ་རེད་ཁྱོད་རང་ཚོ་ལ། ད་དགྲ་དགའ་གཉེན་སྡུག་ཟེར་དགྲ་དེ་རྒྱ་མི་ལ་གཞི་བཞག་གཉེན་སྡུག་ཟེར་ན་གཉེན་ཟེར་ན་བོད་མི་སྤྱི་བོ་གནམ་བསྟན་ཡོང་ཟེར་གོ་ར། ང་རང་ཚོ་སྤྱི་ནོར་གོང་ས། ད་ཌིས་ཊརབ་མང་པོ་ཞེ་པོ་ཡོང་གི་འདུག་དཀོན་མཆོག་གསུམ་བར་ཆད་ཞེ་པོ་ཡོང་གི་འདུག་ཡ་ཡ་ད་འགྲིག་གི་འདུག་ང་ད་སྐད་ཆ་བཤད་ཡ་ཡོད་པ་ནི་བཤད་ཚར་ཡིན། ད་དེ་ངོ་དེབ་ནང་དོན་ཐོག་ག་བ་རེད། རྫུན་ཐོག་ག་བ་རེད། དྲང་པོ་ཞུ་ཡིན། ད་འུ་ཐུག་ནས་ཞུ་གི་ཡོད། ད་ཆོས་བརྒྱུད་སྤྱི་འཐུས་ཁག་རྣམ་པ་ཚོ་གིས་དངོས་གནས་དགྲ་དགའ་གཉེན་སྡུག་པའི་ལས་ཀ་བྱེད་དགོས་རྒྱུ་མཚན་དེ་འདི་རེད་ཤག་མཁྱེན་སོང་བ། རྣམ་པ་ཚོ་གིས། ད་དོན་དག་དེ་མ་གསུངས་ཏོག་ཤེས་སོང་། ད་རོགས་པ་གཅིག་ང་ལ་ལན་སླེབས་དུས་ག་ད་དོན་དག་ད་ག་རང་རེད་ཤག་འོ་དེ་ཞུ་ཡ་ཡིན། འདི་ཡིན་དུས་ག་ལ་ཆོས་བརྒྱུད་ཁག་གི་དབུ་བླ་རྣམ་པ་ཚོ་གིས་དགོངས་པ་བཞེས་རོགས་གནང་། དངོས་གནས་ད་ནི་འདི་འདྲ་དང་འདི་གྲྭ་པ། ངས་ལབ་སོང་། སྔོན་མ་ངས་གཏམ་རྙིང་པ་ཞིག་བཏང་སོང་། རི་དྭགས་རི་རུ་གནས། ཉ་མོ་ཆུ་ནང་གནས་ཟེར་བ་ནང་བཞིན། གྲྭ་པ་བླ་མ་དགེ་བཤེས་འདི་ཚོ་གནས་ས་དེ་དགོན་པ་དང་གྲྭ་གདན་ས་དང་འདི་ཚོ་ཁག་ལ་རེད། འདི་ཚོ་ལ་བཞུགས་ན། ཅུང་མི་སྣ་མཉམ་དུ་ཚུར་སྲིད་དོན་ནང་མ་ཕེབས་ན་ཡག་གི་རེད། མི་འདུག་ཡག་པོ་མི་འདུག་ཉ་མོ་ལ་ངས་དེ་བསྡད་ས་ཆུ་ནང་རེད། མཚོ་ནང་། སྐམ་པོ་ས་ལ་ཐོན་སོང་སོ་སོ་ལ་ད་སྲོག་ལ་སོ་སོ་ལ་གྱོང་རག་གི་ཡོད་རེད་བ། ལ། དེ་ནང་བཞིན་རེད་ཤག་གྲྭ་པ་དགེ་བཤེས་སློབ་དཔོན། འོ་ཡ་མཁན་པོ་ག་རེ་ཡིན་ན་སོ་སོ་བཞུགས་ས་དགོན་པ་ཁག་དང་གདན་ས་ཁག་དང་གྲྭ་ཚང་ཁག་རེད། ད་ར་བཞུགས་རོགས་གནང་། རྣམ་པ་ཚོ་འདི་སྲིད་དོན་དེ་རྣམ་པ་ཚོ་ཡོང་གི་མི་འདུག་ལ། ཁྱིམ་པ་སུན་འབྱིན་གྱི་ལས་ངན་པ་བསགས་བཅུག་འདུག་ད་མི་མང་མང་པོ་ཅིག་ལ་ང་དང་ང་འདྲ་བ་མི་མང་པོ་ཅིག་ལ། དངོས་གནས་ཁྱིམ་པ་སུན་འབྱིན་གྱི་ལས་ངན་པ་མང་པོ་ཞིག་བསགས་བཅུག་འདུག་རྣམ་པ་ཚོ་བཞུགས་ས་ལ་བཞུགས་རོགས་གནང་ཞུ་ཡ་ཡིན། འདི་འབོད་སྐུལ་ཡིན། ད་དངོས་གནས་ད་ནི་ང་སྐྱོན་གང་ཡང་མེད་དོ། དབུ་བླ་རྣམ་པ་ཚོ་ལ་སྒྲོ་བཏགས་གང་ཡང་མེད། ལོག་ལྟ་གང་ཡང་མེད། ཀུན་སློང་ངན་པ་ཡང་གང་ཡང་མེད། སེམས་པ་མ་བཟོད་ནས་ཡིན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཡར་ཕེབས་པ་ཉེ་བ་རེད། ཁོང་གི་སྐུ་ལས་བསྐྱོན་བཞག་རྒྱུ་དམངས་གཙོ་ཀ་བ་གསུམ་པོ་འདི་ད། ཡར་བསྐྱར་གསོ་བྱེད་ཡ་ལ་དུས་སྐབས་ཡོད་རེད་དེ། ད་བསྐྱར་གསོ་གནང་གི་མི་འདུག་བ། ལ། ད་ཁ་སང་མི་26་གིས་རྒྱབ་སྐྱོར་གནང་སོང་། གཞན་དག་45་ག་པར་འགྲོ་རེད། 45་ནས་མི་26་གིས་རྒྱབ་སྐྱོར་གནང་ན། ད་མི་ག་ཚོད་ལྷག་སོང་། 45་ནས་མི་26་གིས་གནང་སོང་ན། མི་19་ལྷག་སོང་བ། ད་མི་19་ནས་ཚོགས་གཙོ་ཚོགས་གཞོན་མར་འཐེན་ག་ཚོད་ལྷག་སོང་། ད་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་བ་ཡ། ཨ་ཙི། ངས་ལབ་སོང་། ཆོས་བརྒྱུད་སྤྱི་འཐུས་10་ཀ་འདི་མ་རེད། འདི་ནང་ལ་ཡང་དངོས་གནས་བསམ་ཤེས་ཡོང་གི་ཡོད་རེད། ད་དངོས་གནས་སྐད་ཆ་བཤད་མཁན་ན་མི་ཚང་མ་མཛུབ་གུ་གཅིག་པ་མ་རེད་བ། མཛུབ་གུ་ལྔ་ལ་རིང་ཐུང་མ་འདྲ་བ་ཞིག་འདུག་བ། དེ་ནང་བཞིན་བོད་སྤྱི་པ་ལ་ཕན་པའི་བཀའ་མོལ་གནང་མཁན་མང་པོ་ཞིག་འདུག་དཀོན་མཆོག་གསུམ་གནང་མཁན་སོ། ད་ལྟ་དེ་བསྟན་དབྱངས་ལགས་དང་ད་ལྟ་དེ་ཆོས་སྐྱིད་ལགས། ཨ་ནེ་ལྷག་བསམ་ལགས། ཁོང་ཚོ་སྐད་ཆ་ང་ཉན་གི། དངོས་གནས་བོད་སྤྱི་པ་བོད་མི་རིགས་ལ་ཕན་པའི་བཀའ་མོལ་མང་པོ་ཞིག་གནང་གི་འདུག་ཐུགས་རྗེ་ཆེ། ཡིན་ནའི་བསམ་ཚུལ་མ་འདྲ་བ་ཡོང་གི་རེད། བསམ་ཚུལ་མ་འདྲ་བ་ཡོང་གི་རེད། འདི་ནང་ལ་ང་འདྲ་བོ་ཡིན་ན་འདི་ནི་མ་ཐོན་དགོས་ཡ་དེ་ང་འུ་ཐུག་ནས་ཐོན་གི་ཡོད། ལས་ཀ་མེད་ནས་ཐོན་གི་མེད། ང་དྲན་པ་ཆེན་ཐོན་གི་མེད། སེམས་པ་མ་བཟོད་ནས་ཐོན་གི་མེད། ཨ་ཁ་ས་དྲན་པ་ཆེན་ཐོན་གི་མེད། ང་སེམས་པ་མ་བཟོད་ནས་ཐོན་རྒྱུ་ཡིན། ཉི་མ་ང་ལས་བྱེད་ཡིན་ལབ་སོང་། ལས་ལོ་23་ལྷག་ཙམ་ཞབས་ཕྱི་ཞུས་ནས་ཝོ་ལན་ཊི་རི་ཊ་ཡར་ཐོན་ནས་སླེབས་རྒྱུ་ཡིན། རྒན་ཡོལ་དངུལ་ནོར་ཐོན་ནས། ལ། ཇོ་རིན་པོ། སེམས་པ་མ་བཟོད་མ་ཐོན་ཡིན། ད་སོ་སོ་བསྡད་ས་ལ་བསྡད། ད་ཞུས་ནི་ཞུས་ས་བསྡད་དགོས་བསམ་སོང་། ཡིན་ན་ཡང་སེམས་པ་མ་བཟོད་ནས་ཐོན་ཡིན་ད། རྒྱལ་བ་རིན་པོ་ཆེ་དེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཡིན་པ་ང་ཧ་གོ་ཡོད། རྒྱལ་བ་རིན་པོ་ཆེ་རྩ་ལ་ང་བཀའ་སློབ་མང་པོ་ཉན་ཚར་ཡིན། རྒྱལ་བ་རིན་པོ་མ་ཐོན་སྔོན་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་ཡོང་ཆོག་ཅིང་། རྒྱལ་བ་རིན་པོ་ཆེ་གིས་མ་འོངས་མངོན་སུམ་རྟོགས་པའི་སྒོ་ནས་ལུང་བསྟན་གནང་བ་ང་དངོས་སུ་མཐོང་མྱོང་། སངས་རྒྱས་སྐུ་དངོས་རེད། གང་ཟག་གཞན་ལ་ཡང་མ་འོངས་མངོན་སུམ་ཚད་མས་རྟོགས་པའི་སྒོ་ནས་ལུང་བསྟན་གནང་མཁན་གང་ཟག་དེ་ལ་སངས་རྒྱས་མ་རེད་མ། སངས་རྒྱས་ངོས་འཛིན་མ་བྱས་ན་ག་རེ་བྱེད་དགོས་ད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རེད། འདུག་ལྟ་དང་ང་ཚོ་མི་རེད་བ། སྨྲ་ཤེས་དོན་གོ་མིག་རིག་ནུས་པ་མཚན་ཉིད་ཚང་དེ་ངའི་མི་ཞིག་རེད་བ། སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་བྱས་པའི་མི་རིགས་ཅིག་རེད་བ། ཁོང་གིས་དགུང་ལོ་15་16་16་ནས་སྐུ་ལས་བསྐྱོན་ཤག་ད་ལྟ་སྐྱབས་བཅོལ་ནང་ཕེབས་ནས་ག་ཚད་ཧྲ་ཏག་ཏག་ད་དགུང་ལོ་ག་ཚད་ཕེབས་འདུག་འདུག་དངོས་གནས་བྱས་ན་ལུས་ལ་སངས་རྒྱས་ཀྱི་ན་བཟའ་གྱོན་མཁན་དེ་ཡིན་ད། མི་མང་ལ་མར་ཀོན་ཊོལ་བྱས་ནས། ངན་པ་བྱེད་མཁན་གྱི་མི་མང་དེ་ཚོ་སྐད་ཆ་ངན་པ་བཤད་མཁན་ལྟ་བ་ངན་པ་བཤད་མཁན་དེ་ཚོ་ལ་ཀོན་ཊོལ་བྱས་ནས། ལམ་ཡག་པ་ལ་ཁྲིད་འགྲོ་དགོས་རེད་བ། མི་འདུག་བ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁ་ཅིག་ཕ་ཆུང་ངུ་རོང་སེ་འགྲོ་གི་འདུག་ན་སོ་སོ་ཡིན་རོང་སེ་རྒྱབ་རྩ་བྱས་ནས་འགྲོ་གི་འདུག་བ། དེ་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་གྱི་ལས་ཀ་རེད་པས། དགེ་འདུན་དཀོན་མཆོག་འདུ་ཤེས་བཞག་གི་མི་འདུག་ལབ་ཡོད་ད། དགེ་འདུན་དཀོན་མཆོག་འདུ་ཤེས་བཞག་ཡག་གི་འདུག་བས། ད་ཆ་རྐྱེན་འདྲ་པོ་ཞིག་འདུག་བས། དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ལ་མཚན་ཉིད་ག་རེ་ཚང་དགོས་རེད་ལབ་ད་ངས། དགེ་འདུན་དཀོན་མཆོག་ཟེར་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་དཀོན་མཆོག་གསུམ་ལ་ང་ཚོ་ནང་པ་རེད་བ། ཁས་ལེན་མཁན་གྲངས་རེད་བ། དགེ་འདུན་དཀོན་མཆོག་ལ་ན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། གླང་མགོ་དང་བོང་གུ་གཅིག་ལ་རས་དམར་པོ་གཡོགས་བཞག་ན་ཁོ་ལ་དགེ་འདུན་དཀོན་མཆོག་འདུ་ཤེས་བཞག་དགོས་རེད། སྤྱིར་བཏང་ནི་ང་འདྲ་བ་ཚོད་བཟུང་གི་གང་ཟག་གང་ཟག་གི་ཚོད་བཟུང་བ་མི་བྱ་སྟེ་ཉམས་པ་བྱུང་ད་རེད་ཟེར་ཧ་གོ་གི་ཡོད། དེ་དག་ཧ་གོ་གི་ཡོད། སྤྱིར་བཏང་ནི་ངས་མི་དཔེ་དཀྱུས་མ་ཅིག་བཞག་པ་ཡིན་ན། ང་འདྲ་བོ་ད་སྐྱ་བོ་གཅིག་ལ་ཡ་རས་ལུག་གུ་དུག་ལོག་དམར་པོ་ཅིག་གོན་བྱས་འདུག་བསྡད་བསྡད་ན་ང་ལ་དགེ་འདུན་དཀོན་མཆོག་འདུ་ཤེས་བཞག་དགོས་རེད། རྣམ་པ་ཚོ་ལ་གྲྭ་པའི་སྡོམ་པ་ཡོད་རེད། དགེ་ཚུལ་གྱི་སྡོམ་པ་ཡོད་རེད། དགེ་སློང་གི་སྡོམ་པ་ཡོད་རེད་བ། སྡོམ་པ་དེ་སྲུང་དགོས་རེད་བ། སྡོམ་པ་དེ་སྲུང་ནས་འདིའི་གཞི་བཟུང་གི་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་བ། མི་མང་ལ། སྐྱེ་བོ་ཕལ་པ་ལ། ཨ་ནི་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་གི་རེད་བ། རྣམ་པ་ཚོ་གི་ད་ལྟ་གྲོས་ཚོགས་ནང་ན་བཀའ་མོལ་གནང་དུས་ག་ལ་རྣམ་དཔྱོད་དང་བཀའ་མོལ་གནང་སྟངས་དང་། དོན་དག་དང་ཚིག་ཚང་མ་དགེ་འདུན་དཀོན་མཆོག་གི་འདུ་ཤེས་སྤུ་ཙམ་ཅིག་མི་འདུག་བ། འདུ་ཤེས་བཞག་ཡག་གི་དགེ་འདུན་དཀོན་མཆོག་གི་ཡོན་ཏན་སྤུ་ཙམ་ཅིག་མི་འདུག་བ། ད་དགེ་འདུན་དཀོན་མཆོག་གི་འདུ་ཤེས་ག་འདྲས་བཞག་དགོས་རེད་ལབ་ད། ད་ནི་མི་མང་ལ་ཅིག་ལབ་ཀྱི་འདུག་བ། ཡ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་གི་མི་འདུག་འདུ་ཤེས་བཞག་དགོས་ན་རང་ཚོ་གི་རྣམ་དཔྱོད་བེད་སྤྱོད་བཏང་དང་འདུ་ཤེས་བཞག་གི་རེད། ང་ཚོ་གི་ཨ་ཙི་ཕྱག་འཚལ་གི་རེད། དཀོན་མཆོག་གསུམ་ལ་ཕྱག་འཚལ་མཁན་གྲངས་རེད་བ། ནང་པ་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཕྱག་འཚལ་མཁན་གྲངས་རེད་བ། ཚེ་འདི་དང་ཕྱི་མ་གཉིས་ཀ་སྐྱབས་བཅོལ་ས་ཡི་ཡུལ་དེ་ངོ་ཤེས་མཁན་གྲངས་རེད་བ། ང་ཚོ་ཕྱག་འཚལ་ན་འཚལ་དགོས་ཀྱི་འཚལ་གི་རེད། དེ་དགེ་འདུན་དཀོན་མཆོག་གི་འདུ་ཤེས་ཀྱི་བཞག་གི་མི་འདུག་དགེ་འདུན་དཀོན་མཆོག་གི་རྣམ་དཔྱོད་སྤུ་ཙམ་ཅིག་ཡང་མི་འདུག་ད་དགེ་འདུན་དཀོན་མཆོག་གི་འདུ་ཤེས་ག་འདྲ་བཞག་པ་རེད། འདུ་ཤེས་བཞག་ཡ་བཟོས་དང་རྣམ་པ་ཚོ་གི་དུས་སྐབས་འདུག་བ། ནས་གྲོས་ཚོགས་ནང་བཀའ་མོལ་གནང་སྟངས་དང་། ལས་ཀ་གནང་སྟངས་དང་། རྣམ་དཔྱོད་བསྟན་སྟངས་དང་། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞེས་ཡོད་བ། ལ་དང་ཤོས་ལ་ག་རེ། ཡ་རབས་བཟང་སྤྱོད་གོ་རྟོགས་སྤེལ་ལ་ཡོད། རྦད་དགའ་བ་རེད་འདུག་བ། ད་ལོག་སྤྱོད་རེད་འདུག་བ། ད་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞེས་ན་དང་ཤོས་དེ། ཡ་རབས་བཟང་སྤྱོད་གོ་རྟོགས་སྤེལ། སྔོན་མ་ངས་རྡ་རམ་ས་ལ་བསྡད་དུས་ག་ལ་འདི་ལྡི་ལི་ག་ཅིག་ཊི་བེཊ་ཧའུ་སི་ར། འདི་གི་ཨོན་ལན་ལ་ད་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་བཞེས་ཀྱི་ཐོག་ནས་གང་རུང་ཞིག་ད་རྩོམ་ཡིག་བྲིས་ནས་འཁྱེར་ཤོག་ལ་ཡིག་ཚད་བཏང་འདུག་དེ་དུས་ག་ལ་ངས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞེས་ནང་ནས་ཡ་རབས་བཟང་སྤྱོད་ཀྱི་གོ་རྟོགས་སྤེལ་ལབ་དེ་ལ་རྩོམ་འབྲི་མདོར་བསྡུས་ཤིག་འབུལ་རྒྱུ་ལབ་ནས་ངས་ཆུང་ཆུང་ཅིག་བྲིས་ནས་བཏང་ཡིན། དེ་དུས་ག་ལ་ང་ལ་རོགས་པ་བྱེད་མཁན་དེ་ཤེས་རིག་ལས་ཁུངས་ལས་ད་རྩ་དགོངས་ཞུས་སོང་ཨ། ངས་མོ་བལ་ནང་བྲིས། མོ་བལ་ནང་བཏང་དུས་མོ་བལ་ནང་འགྲོ་གི་མི་འདུག་ཀམ་པུ་ཊར་ལེབ་ཊོབ་བརྒྱུད་ནས་བཏང་དགོས་འདུག་ང་སྐུ་མཁྱེན་བཏང་རོགས་བྱེད་ཟེར་ཁོ་ཀློག་སོང་། ཀློག་དུས་ག་ལ། ཨ་མ་ཁྱོད་སྐར་མ་ཁྱོད་ལ་ཞེ་པོ་འགྲོ་རེད་འདུག་ཨ་ཟེར་ང་ལ། དེ་འདྲ་ཡག་པོ་བྲིས་ཤག་ལབ་སོང་རོ། ད་མ་རེད་ལ། འདི་ནང་ལ་མང་པོ་ཡོད་རེད་ལ། ཝཱ་ར་ཎ་སི་ཐོན་རྒྱུ་དང་མང་པོ་ཡོད་རེད། ང་རང་ད་ཆ་ཤས་ཅིག་ལེན་པ་ཙམ་ཅིག་ཡིན་ལ། མིང་ཅིག་བག་ན་ཡོད་རེད་ལ། སེན་ཊར་ཕོ་རམ་དེ་ག་ར་བྲིས་ཨ་ལ། ཤེས་རིག་ཁ་ལོ་བ་ཀརྨ་བསྟན་པ་དབང་ཕྱུག་ལ་མིང་། ཤེས་རིག་ཁ་ལོ་བ། ཤེས་རིག་ལས་བྱ་ཁ་ལོ་བ་ཀརྨ་བསྟན་པ་དབང་ཕྱུག་ལ་བྲིས་ཨ་ལ། ངས་ཁོ་རང་བྲིས་བཅུག་སེན་ཊར་ཁོ་རང་། རེད་བ། ཡ་རབས་བཟང་སྤྱོད་གོ་རྟོགས་སྤེལ་ལབ་ན་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞིའི་ནང་ལ། དེ་རྦད་ཨོ་པོ་ཛིཊ་རེད་འདུག་བ། རྣམ་པ་ཚོ་གི། གཞན་དག་ད་གཡུག་ཤོག་དགོངས་པ་གསུམ་དེ་ད་གཡུག་ཤོག་ཡ་རབས་བཟང་སྤྱོད་གོ་རྟོགས་སྤེལ་ལབ་དེ། ཡ་རབས་བཟང་སྤྱོད་དེ་ད་དངོས་གནས་ས་ནས་མི་ཡིན་པ་ཅིག་ཞིག་ལ། མི་ཡིན་པའི་ཞིག་ལ་དེ་འདྲས་ཅིག་དགོས་རེད་བ། ཨ་ནི་འདི་ག་ལ་སངས་རྒྱས་ན་བཟའ་གྱོན་མཁན་དགེ་བཤེས་མཁན་པོ་ལྷ་སློབ་དཔོན་ལབ་མཁན་དེ་ཚོ་ད་བརྒྱ་ཆ་100་དགོས་རེད་བ། ན་རྣམ་པ་ཚོ་རྣམ་པ་སྤུ་ཙམ་ཅིག་མི་འདུག་བ། ཐུགས་ཀྱི་དམ་བཅའ་བཞེས་ན་ཡ་རབས་བཟང་སྤྱོད་གོ་རྟོགས་སྤེལ་ལབ་ཡ་དེ་དང་པོ་དེ་ད་རྦད་ཨོ་པོ་ཛིཊ་རེད་འདུག་བ། རྣམ་པ་ཚོ་གནང་སྟངས་དེ། བཀའ་མོལ་གནང་སྟངས་ཡིན་ན་རེད། ཕྱི་ཡི་སྒོ་ནས་རྣམ་འགྱུར་བསྟན་སྟངས་ཡིན་ན་རེད། ཁོང་ཚོ་སུ་སྤུ་ཙམ་ཅིག་མི་འདུག་བ། རང་གི་གོང་ས་མཆོག་གི་དེ་ཡི་ཐུགས་ཀྱི་དམ་བཅའ་བཞིའི་ནང་ལ་ཡ་རབས་བཟང་སྤྱོད་གོ་རྟོགས་སྤེལ་ཡ་དེ་སྤུ་ཙམ་ཅིག་མི་འདུག་གོ་རྟོགས་སྤེལ་ཡ་གི་ནུས་པ་ཡང་མི་འདུག་རྣམ་པ་ཚོས་རྣམ་དཔྱོད་བེད་སྤྱོད་བཏང་ཡ་ཡང་མི་འདུག་མི་ལ་བཤད་ཡ་ད་ཕར་བཞག་སོ་སོ་ལ་སྤུ་ཙམ་ཅིག་མི་འདུག་མི་ལ་བཤད་ཡ་ལ་སོ་སོ་ལ་དགོས་རེད། ང་འདི་རྩོམ་ཡིག་བྲིས་ཏེ་ང་ལ་འདི་ན་ཆ་ཤས་ཁ་ཤས་ཅིག་ཡོད་ང་ལ། འདིའི་རྒྱུ་མཚན་གྱིས་ངས་འདི་ན་ཆ་ཤས་ཅིག་ལེན་ཡིན་ངས། ཊི་བེཊ་ཧའུ་སི་བ་ལྡི་ལི་ག་ཅིག་འདི་ན་ངས་ཆ་ཤས་ཅིག་ལེན་ཡིན། ང་འདི་ངོ་དེབ་ན་ཡོད་རེད་ད་ལྟ་ཡ། ང་ལ་འདི་ན་ཏོག་ཙམ་ཞིག་ཡོད། ཚང་མ་ད་དཔེ་ཁག་པོ་རེད་རེད་བ། ང་མི་ཕལ་པ་ཅིག་ལ་དེ་འདྲ་ཁག་པོ་རེད། ཡིན་ན་ཡང་ཏོག་ཙམ་ཏོག་ཙམ་ཡོད་པ་དེ་ངས་འདི་ཀླད་པ་རྣམ་དཔྱོད་བེད་སྤྱོད་བཏང་ནས་འདི་ནང་ལ་ངས་ཆ་ཤས་ཤིག་ལེན། རྩོམ་ཡིག་ཆུང་ཆུང་ཞིག་བྲིས་ནས་ཕུལ་ཡིན་ཕ་གིར། ཡིན་ན་ཨང་ཀི་དེ་ཚོ་ག་རག་ཡོད་མ་ད་ཡང་བརྒྱ་ཆ་དེ་ཚོ་ག་རག་ཡོད་མ་ད་ཡང་ལོ་ག་བ་རག་གི་རེད། ཝ་ར་ཎ་སི་ལ་ཐོན་ཆོག་ཅིག་གདན་ས་ཁག་ནས་ཐོན་ཆོག་མང་པོ་ཡོད་རེད་བ། མཐོ་རིམ་སློབ་གྲྭ་ནས་ཐོན་ཆོག་མང་པོ་ཡོད་རེད་བ། ང་ཆ་ཤས་ལེན་པ་ཙམ་གྱིས་ང་རང་ཏོག་ཙམ་ཤེས་རྟོགས་ཡོད་ར་བེད་སྤྱོད་བཏང་གི་ཡོད་ར། འོ་དེ་རྣམ་པ་ཚོ་ལ་སྤུ་ཙམ་ཅིག་མི་འདུག་བ། དྲང་པོ་ཞུས་ཡིན་ད། སེམས་པ་མ་བཟོད་ནས་ཐོན་གྱི་ཡོད་ད། དངོས་གནས་དྲང་གནས། ད་ཁ་སང་དེ་བ་སྐད་ཡིག་བཤད་སྟངས་དེ་ཚོ་ལྟ་ད། དཀོན་མཆོག་གསུམ་མནའ་སྐྱེལ་ས་བབ་རེད། སྤྱི་བོ་མི་སྣ་ཡིན་ན་གང་ཡང་མ་རེད་ཁོ། ངས་འདི་སྔོན་ལ་ཞུས་སོང་བ། དེ་ག་མདོ་སྟོད་སྤྱི་འཐུས་རྗེ་བཙུན་དཀོན་མཆོག་དེང་དུས་ཀྱི་སློབ་སྦྱོང་དང་ཇི་རོ་རེད། ཀླད་ཀོར་རེད་བ། ནང་ཆོས་དང་ད་ནོར་ཀླད་ཀོར་ཡིན་གྱི་རེད། སྐད་བཤད་སྟངས་དང་རྣམ་དཔྱོད་བསྟན་སྟངས་དེ་ཧ་གོ་འདུག་རྣམ་པ་རེ་ཅིག་ལ་བརྟེན་དོན་གོ་བར་བྱའོ་ཟེར་དེ། འདི་ཚོ་ཚང་མ་སྙིང་རྗེ་གི་ཡུལ་རེད། འདི་ཚོ་ཚང་མ་ལམ་ཡང་དག་པ་ལ་ཡང་ལམ་བཟང་ཕྱོགས་ལ་ཁྲིད་དགོས་ཡ་དེ་སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་ཁག་གི་ལས་འགན་རེད། དངོས་གནས་བཤད་ན་ཌིའུ་ཊི་རེད་འདི་ཚོ། ད་ནོར་མཉམ་དུ་མ་འདུག་དོ། གཡང་ལ་མ། གཡང་ལ་འགྲོ་གི། གཡང་ལ་ལྷུང་གི་ཡོད་པ་ཧ་གོ་གི། ཁོ་གཡང་ལ་འགྲོ་གི་འདུག་བ། འོ་དེ་ཞུ་ཡ་ཡིན། ད་ངས་ད་འདི་བར་ལ་བར་ཆད་མང་པོ་ཞིག་བྱུང་ཟེར་བ། དྲང་པོ་བཤད་ཆེ་ཐུབ་ད་དྲ་རྒྱའི་དབང་གིས་རེད། ད་གང་མང་པོ་ཞིག་སླེབས་ཟེར་བ། ཡིན་ན་ཡང་ད་འདི་ན་ངོ་དེབ་ན་འགྲོ་མདོག་ཁ་པོ་རེད། རེད་ཟེར་བ། ང་ནི་སྐད་ཆ་ག་རེ་བཤད་པ་དེ་ནི་དྲང་པོ་དྲང་བཞག་བཤད་པ་ཡིན། ཨ་ནི་ཡག་པོ་བཤད་འདུག་ན་རྣམ་པ་ཚོ་བརྒྱུད་སྐུར་གནང་གིན་གནང་རོགས་གནང་། གནང་རོགས་གནང་། སླེབས་ས་ཅིག་ལ་སླེབས་བཅུག་རོགས་བྱེད། ཡིན་ན་ངའི་ངོ་དེབ་ན་ཡོད། དབུ་བླ་རྣམ་པ་ཚོ་ལ་སྙན་ཞུ་ཕུལ་ཡོད། དེ་ངས་ལ་ངས། ང་ལ་སོགས་ང་གྲོང་གསེབ་ཅིག་ལ་ཡོད། དྲ་རྒྱ་ཡག་པོ་མི་འདུག་ཟེར། ཡིན་ན་ངས་བི་ཌིའོ་དྲུག་བདུན་ཙམ་བཟོས་ཡིན། ཆུ་ནི་འགྲོ་མ་སོང་། ཨབ་ལོཌ་བྱས་མ་སོང་། ད་དེ་ལས་ཉི་མ་གཉིས་ཙམ་འགྲོ་སོང་། དངོས་གནས་དྲང་གནས་སེམས་པ་མ་བཟོད་ནས་ཞུ་གི་ཡོད། ཀུན་སློང་ཡང་དག་པ་ཡིན། བསམ་པ་རྣམ་དག་ཡིན། ལྷག་བསམ་རྣམ་དག་ཡིན། ང་འདི་སྤྱི་ནོར་༸གོང་ས་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡ་གདུལ་ཞིང་ནས་སྐྱེས་ཀྱི་མི་ཅིག་ཡིན། ཁོང་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཡིན་པའི་ཡིད་ཆེས་དང་དད་པ་ཡོད། གཡོ་བ་མེད་པ་ཡོད་མཁན་གང་ཟག་ཅིག་ཡིན། དེ་ཡིན་དུས་བསམ་བློ་མི་རུང་བ་ཀུན་སློང་མི་རུང་བ་སྤུ་ཙམ་ཅིག་མེད། དབུ་བླ་རྣམ་པ་ལ་ཞུ་ཡ་དེ་ཡ་བསམ་བློ་ག་ས་མི་རུང་བ་སྤུ་ཙམ་ཅིག་མེད། བསམ་པ་རྣམ་དག་ལྷག་བསམ་རྣམ་དག་བསམ་པ་རྣམ་དག་ལྷག་བསམ་རྣམ་དག་ཤེས་མཁན་མི་དེ་གི་འཇིགས་སྣང་སྐྲག་སྣང་ཅི་ཐུབ་ལས་བྱེད་ཀྱི་མ་རེད། ང་ཡང་མེད། སུ་ཅི་ལ་སྐྲག་དགོས་ཞེད་དགོས་མེད། སྐྲག་དགོས་ས་ཞེད་དགོས་ས་བརྩི་དགོས་ས་གཅིག་རང་བྱེད་ཡོད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཡིན། ད་ནོར་བླ་མ་རྩ་ཡོད། དངོས་གནས་དྲང་གནས། ཁ་ཅིག་དབུ་བླ་རྣམ་པ་ཚོ་ལྷོད་ལྷོད་ཅིག་བཞུགས་གནང་གི་འདུག་བ། དེ་དངོས་གནས་མི་མང་ལ་སློབ་གསོ་སྐྱོན་པ་ནང་བཞིན་རང་སོ་སོ་གི་ཆོས་བརྒྱུད་སྤྱི་འཐུས་ཁག་ལ་སློབ་གསོ་སྐྱོན་གནང་དང་། རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་མཆོག་གི་སྔོན་མ་གསུང་བྱོན་སོང་བ། མང་པོ་གསུང་བྱོན་སོང་བ། རྣམ་པ་ཚོ་གི་བླ་མ་སྐྱེས་ཆེན་དམ་པ་འདི་ཚོ་བླ་མ་བརྩི་གི་ཡོད་དོ། དད་པ་ཡོད་ཀྱི་རེད། ཁོང་གིས་བཀའ་སློབ་མང་པོ་ཅིག་ཕེབས་སོང་བ། སྔོན་མ་བོད་ཆོལ་ཁ་གསུམ་ལབ་ཡས་དེ་ག་ནས་བྱུང་རེད་གསུངས་སོང་ཁོང་གིས། ལ། སྔོན་མ་དུས་རབས་གཅིག་ལ་བོད་ཆོལ་ཁ་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡས་དེ་ཡོད་རེད་གསུངས་སོང་། ཁོང་གསུངས་མ་སོང་། སྔོན་མ་ཡོད་མ་རེད། ལོ་རྒྱུས་དུ་ལྟ་ཡོང་དུས་ག་ལ། བོད་སོག་པོ་གི་དབང་དུ་བསྒྱུར་ཡོང་དུས་ག་ལ། བོད་དེ་དཔེ་ས་ཆ་རྒྱ་ཆེ་དྲགས། མི་ཉུང་ཉུང་ཉུང་ཡིན་ན་ས་ཆ་དཔེ་རྒྱ་ཆེན་པོ་བྱས། ཨ་ནི་སོག་པོ་གིས་ཀོན་ཊོལ་བྱེད་མ་ཐུབ་པ་བྱས། ཀོན་ཊོལ་བྱེད་ཡ་ལ་ལས་སླ་པོ་ཡོང་ཡ་ཆེད་དུ་མདོ་སྟོད་པ་མདོ་སྨད་པ་དབུས་གཙང་པ་ཟེར། དབུས་དཀྱིལ་དེ་ངས་དབུས་གཙང་། མདོ་སྟོད་ལ་དེ་ངས་མདོ་སྟོད། མདོ་སྨད་ལ་དེ་ངས་མདོ་སྨད་ཟེར་འདུག་སེ་ཅིག་ད་ཁོ་ཀོན་ཊོལ་ལས་སླ་པོ་ཡོང་ཡ་ཆེད་དུ་མགོ་ཚོས་ཡ་ཆེད་དུ་འདུག་སེ་བཞག་རྒྱུ་རེད་འདུག་བ། སྐྱབས་སྲས་ཁོང་གིས་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་གིས་བཀའ་སློབ་ཕེབས་སོང་བ་མི་མང་ལ་ཡ། དེ་འདྲའི་བསམ་བློ་བཏང་ཐུབ་ཀྱི་མི་འདུག་ཡ། ད་ནོ་ཆོལ་ཁ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཆོལ་ཁ་མཉམ་དུ་འགྲོ་གི་འདུག་བ། ངན་པ་ལ་དཔུང་བྱས་ནས་འགྲོ་གི་འདུག་བ། ཇོ་རིན་པོ། ད་ཁ་སང་སེ་ར་སྨད་མཁན་རིན་པོ་ཆེ་གསུང་སྐད་ཤོད་སོང་བ། མ་གི་སེ་ར་བྱེས་དང་སྨད། གདན་ས་གཞན་དག་ལ་མཁན་རིན་པོ་ཆེ་ཡོད་རེད་བ། ད་དུང་བཞི་ལྷག་ཡོད་རེད་བ། འབྲས་སྤུངས། བློ་གསལ་གླིང་དང་སྒོ་མང་། དགའ་ལྡན་ཤར་རྩེ་དང་བྱང་རྩེ་མཁན་རིན་པོ་ཆེ་ཡོད་རེད་བ། ལས་བྱེད་སྣེ་མོ་རྣམ་པ་ཡོད་རེད་བ། རྣམ་པ་ཚོ་གི་ཕྱག་ལ་ཡོད་གུར་ད་དེ་ཀོན་ཊོལ་གནང་ཡག་གི། ད་ཆོས་བརྒྱུད་སྤྱི་འཐུས་གཉིས་དེ་དགེ་ལུགས་སྤྱི་འཐུས་གཉིས་དེ་གྲྭ་ཚང་གཅིག་གི་ཁོངས་གཏོགས་ཡིན་གྱི་རེད་ད་དེ། དེ་གཉིས། ཡང་མིན་ན་བློ་གསལ་གླིང་གཅིག་བློ་གསལ་གླིང་ཡིན་པ་གཅིག་སྒོ་མང་ཡིན་པ། རྣམ་པ་ཚོ་མཁན་རིན་པོ་ཆེ་རྣམ་པ་ཚོ་གི་ལས་འགན་ཡོད་འགྲོ་ད། དངོས་གནས་རྣམ་པ་ཚོ། རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཡར་90་ལ་ཕེབས། རྒྱལ་བ་རིན་པོ་ཆེ་ཡིན་ན་ཁོང་གི་113་བཞུགས་ཀྱིན་ལ་ཐུགས་བཞེད་བཟང་པོ་ཞིག་ཐོབ་ཡོད་རེད། ཡིན་ན་དགུང་ལོ་ཡར་ཡར་ཕེབས་ཀྱི་མ་རེད། མར་མར་ཕེབས་ཀྱི་མ་རེད་བ། རྣམ་པ་ཚོ་བཀའ་དྲིན་རྗེས་དྲན་ལབ་ཡ་དེ་ཧ་གོ་གི་ཡོད་པས། ཁ་ནས་གཅིག་པུ་གཅིག་མི་མང་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་ཁོང་གི་བཀའ་དགོངས་ཅི་གསུང་སྒྲུབ་དགོས་གསུངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལག་ལེན་ཕུལ་དགོས་ད། རྣམ་པ་ཚོ་ལག་ལེན་བསྟར་གནང་དགོས། ལག་ལེན་བསྟར་གི་མི་འདུག་རྒྱུ་མཚན་གང་ཡིན་ཟེར་རང་སོ་སོའི་སྤྱི་འཐུས་ཁོང་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ལ་དངོས་གནས་ཡིག་ངག་གཉིས་ཀྱི་སྒོ་ནས་སློབ་གསོ་བརྒྱབ་པ་ངས་ད་ལྟ་མཐོང་མ་སོང་། སེ་ར་སྨད་མཁན་རིན་པོ་ཆེ་མཆོག་དང་སེར་བྱེས་མཁན་རིན་པོ་ཆེ་མཆོག་འདི་གཉིས་ལ་གསུང་སྐད་རེ་ཤོད་སོང་མ་གཏོགས་གཞན་དག་ངས་ཐོས་མ་སོང་། གནང་ཡོད་ཀྱི་རེད་དངོས་གནས་དྲང་གནས། ཨ་ནི་རི་བོ་དགེ་ལུགས་པ་གི་སྤྱི་མི་ཡོད་རེད་བ། ད་ཁོང་ཚོ་ག་འདྲའི་སྒྲིག་གཞི་འགལ་འདུག་ད་རི་བོ་སྤྱི་ལུགས་ཅན་གྱི་རི་བོ་དགེ་ལུགས་པ་གི་སྒྲིག་གཞི་འགལ་འགྲོ་གི་འདུག་བ། འགལ་བའི་ལས་ཀ་བྱེད་ཀྱི་འདུག་བ། དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད་ལབ་ཡ་དེ་རི་བོ་དགེ་ལུགས་པའི་སྤྱི་འཐུས་རེད་བ། འདི་ལམ་ཁ་དེ། ད་ཁ་སང་ལྟ་ད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་པའི་བོད་མིའི་སྤྱི་བོ་གནམ་བསྟན་ཡོངས་དང་། ལྷག་པར་དུ་བོད་ནང་གི་བོད་མི་ཡོངས་ལ་དཀའ་ངལ་སེལ་ཡ་ཆེད་དུ། ད་གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་མི་དགོས་པའི་དོན་དག་བྱེད་ཀྱི་འདུག་བ། ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་དེ་གིས། དཀོན་མཆོག་གསུམ་བསམ་བློ་རྣམ་དཔྱོད་དེ་འདྲའི་རིག་པ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པས། ལོག་རྟོག་རེད། རྣམ་རྟོག་སློང་མཁན་དེ་ཚོ་གིས། ཧ་ལས་པ་རེད་བ། དཀོན་མཆོག་ད་སྤྱི་བོ་མི་ནག་ཅིག་གིས་ལབ་ན་ཁོ་རྣམ་དངོས་གནས་ཧ་གོ་གི་མ་རེད། མགོ་ཚོས་ཀྱི་ཡོད་མ་རེད་ལབ་ཤིག་ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་དཀོན་མཆོག་གསུམ། དགེ་བཤེས། ལྷ་རམས་པ། མཁན་པོ། སློབ་དཔོན། ད་ཁ་སང་དངོས་གནས་དྲང་གནས་བཀའ་བློན་གཅིག་དེ་ཡིན་ད་ཚོགས་གཙོ་མཆོག་ལ། ཁོང་ཁ་སང་སྟངས་འཛིན་ཡག་པོ་ཅིག་གནང་གི་མི་འདུག་དངོས་གནས་ཁོང་དཀྲུག་ཤིང་ཐེབས་ཡ་གཅིག་དེ་ནས་ཐེབས་ཀྱི་འདུག་ལས་རིམ་རྣམ་གཞག་ནང་མང་པོ་བཏོན་སོང་། ཚོགས་གཙོ་གིས་ཁྱོན་ནས་ཀོན་ཊོལ་བྱེད་ཀྱི་མི་འདུག་སྟངས་འཛིན་ཡག་པོ་གནང་གི་མི་འདུག་སྐད་ཆ་བཤད་ཡ་དེ་པུ་ར་མ་བཤད་བཅུག་དེ་ནས་གཞི་ནས་ལས་རིམ་གནང་མཁན་སྟོན་མཁན་ཅིག་ལ་ངས་ལབ་ཡིན། ད་ཅིག་སྤྱི་འཐུས་རྣམ་པ་དགོངས་པ་བཞེས་རོགས། སྐད་ཆ་མར་ཐོན་ཚར། མར་དཀྲུག་ཤིང་ཐེབས་ཡ་མི་མང་དཀྲུག་ཡ་སྐད་ཆ་ཐོན་ཚར། དཀོན་མཆོག་གསུམ་ཐོབ་ཐང་ཡག་ཐག་ཆོད་ལེན། ལ་མཛད་གཙོ་རྣམ་པ་ནས་གླ་ཆ་ཆེ་ཐག་ཆོད་ཟེར། ཐོབ་ཐང་ཡག་ཐག་ཆོད་ལེན། ལས་དོན་ཡག་པོ་གནང་གི་མི་འདུག་ཚོགས་གཙོ་མཆོག་ལ་དཀོན་མཆོག་གསུམ་དྲང་པོ་ཞུ་ཡིན། ད་ལས་ཐང་གི་མ་རེད། ད་ནོ་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ཉམས་ལེན་བྱེད། ཉམས་ལེན་ག་རེ་དངོས་སུ་མཐོང་གི་འདུག་བ། ཉམས་ལེན་ག་རེ་བྱེད་ཀྱི་ཡོད་རྣམ་པ་ཚོ། མཐོང་གི་འདུག་བ་མི། རང་ད་ཁ་ཤས་ཅིག་གིས་ཨོམ་གླིང་ལ་ན་ཚ་བྱེད་ཀྱི་འདུག་བ། ད་མིང་འབོད་ན་ཡག་པོ་མི་འདུག་རང་གཟུགས་པོ་ལ་འདི་སངས་རྒྱས་ཀྱི་ན་བཟའ་མཆོད་ཡོད་རེད་བ། ང་འདི་ནས་ཐོན་གྱི་འདུག་དཀོན་མཆོག་གསུམ། རང་ཁ་ཤས་ཅིག་གིས་ཨོམ་གླིང་རྒྱ་གར་དེ་སྐད་དང་མ་སོང་ན་ཨོམ་གླིང་པའི་ན་ཚ་རེད་ཡ། དཀོན་མཆོག་གསུམ། སྟངས་འཛིན་ཡག་པོ་ཅིག་གནང་མི་འདུག་རང་གང་ཞིག་དེ་འདྲའི་ཞེད་སྣང་འཇིགས་སྣང་འདུག་ན་ཚོགས་གཙོ་ལ་མ་བཞེངས། ཡོད་རེད། ད་ལྟ་སྤྱི་འཐུས་45་ཡོད་རེད་བ་ཡ། བཞུགས་ས་ལ་བཞུགས་ཕ། སྟངས་འཛིན་ཅིག་ཡག་པོ་གནང་མི་འདུག་སྐད་ཆ་མི་མང་འཁྲུག་ཡ། མི་མང་ལ་ཁ་ས་སེམས་པ་ལ་ན་ཚ་བཟོ་ཡ་སྐད་ཆ་ཚང་མ་མར་ཐོན་ཚར། ད་མི་གཅིག་གིས་ལས་རིམ་ནང་ཞིག་ཐོན་ཏེ་ངས་དེ་འདྲའི་ཞུས་ཉན་གྱི་མི་འདུག་དེ་འདྲའི་མ་གསུང་རོགས་བྱེད། ཉམས་ལེན་གནང་རོགས་བྱེད། ག་རེ་ཉམས་ལེན། དེ་འདྲ་ག་འདྲ་རེད་དེ་ཚོགས་གཙོ། དཀོན་མཆོག་གསུམ་སྔོན་མ་ནས་བཀའ་མོལ་ཡོད། ང་ཐེངས་གཅིག་ང་ཚོགས་གཙོ་ག་རེ། དེ་ག་ལ་ང་སྣུམ་ང་དཔལ་འབྱོར་སྣུམ་འཁོར་དོ་དམ་པ་མ་རེད། དེ་དུས་ང་མོ་ཊ་བཏང་གི་དེ་བཀའ་བློན། ད་ལྟ་བཀའ་ཤག་སྐབས་16་པ་རེད་བ། 12 13་ཅིག་ལ་ཡིན་པ་ཡིན། ང་མ་ན་ལི་རིགས་གཅིག་སྒང་ལ་དགོན་པ་གཅིག་ལ་འགྲོ་ཡིན། ཆོས་རིག་བཀའ་བློན་སྐུ་ངོ་ཚེ་རིང་དོན་གྲུབ་ལགས་རེད། རིན་པོ་ཆེའི་བཀའ་བློན་ཁྲི་པ་སྐབས་ལ་རེད། ཆོས་རིག་ལས་བྱེད་ཅིག་ཡོད། ད་མཚན་མ་འབོད་ཟེར་བ། ཁོ་ང་ལ་གད་མོ་ཤོར། ད་ང་ཆོས་རིག་བཀའ་བློན་སྐུ་ངོ་ཚེ་རིང་དོན་གྲུབ་བཀའ་ཟུར། ད་ལྟ་བཀའ་ཟུར་ཚེ་རིང་དོན་གྲུབ་ལགས་ཀྱི་འགྲུལ་འཕྲིན་རེད། མ་ན་ལི་དགོན་པ་ཅིག་བླ་མ་ཡང་སྲིད་ཅིག་གི་མཛད་སྒོ་ལ་བཅར་རེད། དེ་དུས་ཀ་ད་ལྟ་ཚོགས་གཙོ་དེ་ཁོ་སྤྱི་འཐུས་རེད། ཁོ་ལིབ་སློང་སླེབས་རྒྱུ་རེད། ལིབ་སྤྲད་རྒྱུ་རེད། ཨ་ནི་ཞོགས་ཀས་ཕེབས་རེད་ན་ང་ལོ་པི་ན་སྔ་སང་སང་ཐོན་བྱས། ད་འདི་པར་ཚགས་པར་ཞིག་འདུག་ཚགས་པར་ར་གོང་ཐོན་རྒྱུ་རོ། ཚགས་པར་ཀློག་འདི་ལས་བྱེད་དེ་ཕར་ཕ་གི་འདུག་ཝའི་ཆུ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 ་ལབ་མཁན་འདྲ་བོ་ཞིག་འདུག་ར། ཆུ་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 ཝའི་ལབ་མཁན་འདྲ་བོ་ཞིག་འདུག་ཨམ་ཅོག་ལ་གོ་སོང་ར། ང་ནི་ང་ལབ་ཡོད་བསམ་མ་སོང་། ང་ཚགས་པར་ར་ལོ་གཅིག་ལྟ་ཡིན་ར། ད་ལྟ་ཚོགས་གཙོ་དེ་རེད། ཕ་གི་འདུག་མཛུབ་མོ་འདི་ཞིག་འདུག་ང་ལ། ཨ་ངོ་ཨ་ཕ་ཁོང་ཁྲོ་ནི་ཁོང་ཁྲོ་ཟ་སོང་ར། དང་པོ་ལ་ཡིན་དུ་དུ་སི་ཏི་ག་ལ་ད། ཁོ་སངས་རྒྱས་ན་བཟའ་གྱོན་མཁན་ཞིག་ད་ཡ་རབས་སྤྱོད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞེས་ན་ཡ་རབས་སྤྱོད་བཟང་གོང་མཐོར་སྤེལ་ལབ་ཡ་དེ་ཡ་རབས་སྤྱོད་བཟང་འདི་རེད་པས། མི་ལ་ཨོ་ཡ་ཆུ་ཆུ་ཆུ་ཨེ་འདྲ་བྱས་རེད། འདི་ཡ་རབས་སྤྱོད་བཟང་རེད་པས། བླ་མ་རྩ་ཆེན་པོ་སྐྱབས་གནས་སྐྱབས་མགོན་ཁོང་རྣམ་པ་ཚོ་གིས་ན་ཨོ་ཡ་འདི་ཤོད་འདི་ཤོད་གསུངས་ན། གཅིག་གསུང་ཡས་དེ་ཕ་ནས་ཚོ་འདི་འདྲའི་བླ་མ་རྩ་ཆེན་པོ་དང་དཔོན་པོ་རྩ་ཆེན་པོ་དེ་འདྲ་གི་དཀོན་མཆོག་དེ་འདྲ་ལབ་ཡོང་མ་རེད་ད། ཝེ། ཁོ་རེ། འོ་ཁོ་རེ་ཟེར། འོ་དེ་ཁོ་རེ་ཟེར། གཅིག་བལྟས་ར་ཨེ་འདྲ་བྱེད། ང་ལངས་ཡས་མེད། མིག་ལོག་ཡག་ཐག་ཆོད་ལྟ་ཡིན་པ་ཁོ་ལ། འདི་ནས་བཟུང་ནས་ང་མི་ཁྱད་མཚར་ཞིག་མཐོང་སོང་ར། ཁོ་རྣམ་དཔྱོད་མི་འདུག་བསམ་ས་ཞིག་མེད། ལུས་ལ་དམར་པོ་གོན་པ་ཙམ་ཅིག་རེད་ཤག་བསམ་ས་ཞིག་ཡིན་ན་ང་སེམས་པ་ན་ན་ཚ་དང་དེ་འདྲ་ག་ཡེ་ཁུ་ཅིག་མེད་རེད་བ། ཁོ་རང་ཁོ་རང་རྣམ་དཔྱོད་བེད་སྤྱོད་བཏང་རེད། ང་རང་ང་རང་རྣམ་དཔྱོད་བེད་སྤྱོད་བཏང་རེད་བ། རེད་མ་རེད། ཡིན་ནའི་ཁ་ཚ་ཚོ་གྲོས་ཚོགས་སྒང་ལ་ད་དངོས་གནས་དྲང་གནས་སྟངས་འཛིན་ཅི་ཡག་པོ་གནང་མི་འདུག་དཀོན་མཆོག་གསུམ། སྐད་ཆ་ཚོ་རེ་ཚོ་ཞིག་ཉན་ནས་ད་སློབ་དཔོན་ག་རེ་ཟ། འཇམ་དཔལ་ག་རེ་ཅིག་རྒྱལ་བ་རིན་པོ་ཆེ་གི་ཀོ་ལི་གྷལ་ལོ་50་ཕེབས་ཆོག་བཀའ་ཡིག་དེ་ལ་ཁོ་སྐད་ཆ་པུ་ར་མ་ལབ་སོང་བ། བཤད་བཅུག་སོང་བ། ཟླ་བ་ཕུན་སྐྱིད་ལགས་ཀྱིས་ལས་རིམ་རྣམ་བཤད་བཏོན་སོང་བ། ཨ་ནི་གཞི་ནས་ད་གཟབ་གཟབ་གནང་རོགས་གནང་། ངས་ཞུས་པ་ཉན་གྱི་མི་འདུག་བཀའ་མོལ་ཡག་པོ་གནང་རོགས་གནང་། ཉམས་ལེན་ཡག་པོ་གནང་རོགས། མི་སྐད་ཆ་བཤད་ཡག་པོ་རེ་བཤད་ཚར། མ་ས་ལ་ཟ་ཚར། མི་མང་གོ་ཡ་གོ་ཚར། ཕོག་ཐུག་ཐོབ་མཁན་དེ་ཕོག་ཐུག་ཐོབ་ཚར། ང་ཚོ་འདྲ་བའི་སེམས་པ་གློད་སོང་། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་རིན་པོ་ཆེ་མ་གི་ཕེབས་དུས་སྐབས་ལ་ཁོ་ཡིད་ཆེས་མེད་པ་བྱིན་རླབས་མེད་རེད་ལབ་ནས་ང་དེ་སྐད་བཤད་གི་ཡོད། ཁྱོད་ལུས་ལ་སངས་རྒྱས་ན་བཟའ་གྱོན་ནས་སློབ་དཔོན་མིང་ཁྱེར་ཆོག་ཅིག་གི་ཕ་རོ། དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ལ་ཡིན་དུ་ངོ་ཤེས་ཀྱི་མེད་པས། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་སྐད་དབྱེ་བ་ཕྱེ་གི་མེད་ད་ངས། དངོས་སུ་གནང་བའི་བཀའ་དང་རྗེས་སུ་གནང་བའི་བཀའ་ལ་ཡིན་དུ་ངོ་ཤེས་ཀྱི་མེད་པས་ཁྱོད། ལུས་ལ་སངས་རྒྱས་ན་བཟའ་ཅིག་གྱོན། མིང་སློབ་དཔོན། ཁོ་རང་ག་རེ་སློབ་དཔོན་ཡིན་ན་གང་ཤེས། སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་རེད། རྙིང་མའི་སྤྱི་འཐུས་རེད་བ། རྙིང་མའི་དབུ་བླ་རྣམ་པ་ཚོ་དང་། ལས་བྱེད་སྣེ་མོ་རྣམས་དགོངས་པ་བཞེས་འོ་ད། རྒྱལ་བ་རིན་པོ་ཆེ་བཀའ་ཡིག་རིན་པོ་ཆེ་ལ་ག་རེ་ལབ་ཀྱི་འདུག་ད་ཁོ་ཡིན། བྱིན་རླབས་ཡོད་མ་རེད་འདུག་ཡིད་ཆེས་མེད་དོན་དུ་བྱེད་ཀྱི་འདུག་ཨ་ཕོ། ཁྱོད་རྒྱ་གར་ནང་བསྡད་སླེབས་ནས་བསྡད་ན་བསྡད་ཆོག་ཆོག་གྲྭ་ཚང་ལ། ཟ་ན་ཟ་ཆོག་ཆོག་སློབ་སྦྱོང་སྦྱང་ན་སྦྱང་ཆོག་ཆོག་སུ་བཀའ་དྲིན་རེད་དེ། བཀའ་དྲིན་རྗེས་དྲན་བྱེད་ཤེས་ཀྱི་མེད་པས། སྐྱབས་མགོན་རིན་པོ་ཆེ་ཁོང་སྐུ་ཕྲེང་11་པ་ཁོང་འདྲ་པོ་ཅིག་རྒྱ་གར་ནང་ང་ཚོ་མ་གི་སྔོན་ལ་ཕེབས་མེད་ན་ང་ཚོ་ཕ་མ་བསྡད་ཡོད་མ་རེད། ང་ཚོ་སྐྱེས་ཡོད་ཀྱི་མ་རེད། རྒྱ་གར་ཕར་ལོག་ཅིག་རྒྱ་མི་གིས་བསད་ཚར་ནས་ད་ང་ཚོ་ག་བ་ག་སར་སྐྱེས་བསྡད་ཡོད་ཀྱི་རེད། ད་ལྟ་མི་ཡུལ་གླེང་། བོད་པའི་མི་རིགས་ཅིག་ན་མི་ཡུལ་གླེང་། སྤྱན་རས་གཟིགས་ཀྱི་གདུལ་ཞིང་ན་སྐྱེས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ་ཁོང་གི། གཞན་མི་ཕར་ཚང་མ་ཕུད་ཚར་རེད་བ། རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ནས་ཕེབས་ནས་སོང་ནས་ཨ་ནི་ཕར་ཕུད་ཆོག་དེ་ཚོ་ཚུར་ལོག་ཆོག་ཅིག་ལོ་རྒྱུས་བཤད་ཡ་འདུག་བ། རྒྱལ་མོ་ད་རྣམ་པ་ཚོ་བཀའ་དྲིན་རྗེས་དྲན། ཁྱོད་རང་ཚོ་དེར་སླེབས་ནས་ཟ་ན་ཟ་ཆོག་ཆོག་བཏུང་སྣེ་ལེན་ཁང་ནས་ཚུར་ཡོང་། ད་ག་འདྲས་རེད། ལྡི་ལི་སྣེ་ལེན་ཁང་། དེའི་སྣེ་ལེན་ཁང་། བསྡད་ན་བསྡད་ཆོག་ཆོག་གདན་ས་ག་ལ་འགྲོ་ན་འགྲོ་ཆོག་ཆོག་དགོན་པ་ག་ལ་འགྲོ་ན་འགྲོ་ཆོག་ཆོག་ཟ་ན་ཟ་ཆོག་ཆོག་བཏུང་ན་བཏུང་ཆོག་ཆོག་སུའི་བཀའ་དྲིན་རེད་ད། ད་ཁོང་གི་བཀའ་ཡིག་རིན་པོ་ཆེ་ཕེབས་ཡོང་དུས་ག་ལ། དེ་ལ་བྱིན་རླབས་ཡོད་མ་རེད། དངོས་སུ་ཕེབས་དགོས་རེད་མདོག་མདོག་རེད། ཁྱོད་ཨོ་ཌར་བཏང་གི་ཡོད་པ་འདྲ་བོ་ཞིག་འདུག་ཕྱག་ཡིག་བཏང་མ་ཡོང་། ཕེབས་གསུང་ཡ། གསུང་ཡ་ཡོད་ན་དངོས་སུ་ཕེབས་ནས་གསུངས་ཤོག་ལབ་ཀྱི་འདུག་ཨོ་ཌར་བཏང་བ་ནང་བཞིན་འདུག་ཨ་ནི། དེ་འདྲ་གོ་གི་འདུག་ད་དེ་འདྲ་བསམ་བློ་འཁོར་གི་འདུག་པ་ཡིན། བཀའ་ཡིག་རིན་པོ་ཆེ་རེད་ད། ཚེ་འདི་ཕྱི་གཉིས་སྐྱབས་མགོན་གྱི། བཀའ་ཡིག་རིན་པོ་ཆེ་ཕེབས་ཆོག་རེད་ད་མ་གི་གཞིས་ཆགས་ལ། ད་འདི་ན་ག་རེ་བྲིས་གནང་འདུག་གསལ་བཤད་གནང་སོང་བ། དཔལ་ལྡན་སྲིད་སྐྱོང་མཆོག་གིས། སེར་སྨད་མཁན་རིན་པོ་ཆེ་གི་ཡི་གེ་སྤྱན་སྔ་མཆོད་པ་སེ་ར་གདན་ས་ཆེན་པོ་སེ་ར་ལ་གསལ་བཤད་གནང་སོང་བ། འདི་ནང་ལ་སུ་ཚུད་ཀྱི་འདུག་ང་ཚུད་ཀྱི་འདུག་གི་ཁྱོད་འདྲ་པོ་དེ་འདྲ་ཚུད་ཀྱི་འདུག་ཞབས་འདྲེན་བློ་ཕམ། ད་རྒྱལ་བ་རིན་པོ་ཆེ་ལ་བློ་ཕམ་བྱེད་བྱུང་གི་ཁྱོད་ཚུད་ཀྱི་འདུག་གི་ང་ཚུད་ཀྱི་འདུག་དཔྱད་པ་བྱེད་པ་ཡིན། ང་འདི་ན་ང་དཔྱད་པ་བྱེད། ང་འདི་ན་ཚུད་ཀྱི་མི་འདུག་ང་རྒྱལ་བ་རིན་པོ་ཆེ་ཁ་ས། བོད་སྤྱི་པ་གི་ཞབས་འདྲེན་ཞུ་ཡ་ལས་ཀ་སྤུ་ཙམ་ཅིག་བྱས་མེད། ཕན་ཐོགས་མ་ཐོགས་ན་གནོད་སྐྱེལ་མེད་ད་ལྟ་ཐུག་ཏུ། ལོ་23་ཡིན་ཅིག་ཁ་ལོ་བའི་ལས་ཀ་བྱས་ནས་བསྡད། ཁ་ལོ་དཔལ་འབྱོར་ཁ་ལོ་བ་དོ་དམ་པ་ཡུན་རིང་ཤོས་ང་ཡིན་གྱི་རེད། ཕ་གིར་རི་ཀོཌ་ཡོད་ཀྱི་རེད། ཇོ་རིན་པོ་དོ་དམ་པ་ཟེར་ནས་རྐུབ་བཀྱག་ཁོ་རང་ལ་བསྡད་ནས་ལས་ཀ་བྱས་མེད། ཉི་མའི་ཉིན་ག་ས་མཚན་མོ་ཁྱི་དང་ཉིན་མོ་མི་ལྟར་ལས་ཀ་བྱས་ཡིན། དཀོན་མཆོག་གསུམ་ལྷ། མཚན་མོ་ཁྱི་དང་ཉིན་མོ་ལྷ་ལྟར། དཀོན་མཆོག་གསུམ། ཀོ་བིཌ་19་ག་ལ་དོ་དམ་པ་རེད་ལབ་ནས་རྐུབ་བཀྱག་སྒང་ལ་བསྡད་བསྡད་མེད། ཁ་ལོ་བ་མ་བཏང་དེ་ག་ལ་ཀོ་བིཌ་སེལ་མཁན་འགྲོ་གི་ཡོད། ཀང་ར་དེ་བ་སྨན་ཁང་དེ་བ། ཁོ་འགོས་ནས་ཤི་ནས་ཤི་བ་རེད་ཁོ། ཚེ་རྫོགས་ནས་ཤི་འདུག་གོ། ཚང་མ་ཤི་ཡ་རེད་གོ། ཉི་མ་གཅིག་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་ཡོད་བ། ཉི་མ་དོལ་རྒྱལ་ཚོགས་པ་གི་བསད་ན་ཤི་རྒྱུ་རེད། མ་བསད་ན་ཤི་རྒྱུ་རེད་ལ། འོ་དེ་རེད། དེ་འདྲ་ཅིག་བསམ་བཏང་ནས་ང་ཚོ་ལས་ཀ་བྱེད་དགོས། ཉིན་མོ་མཚན་མོ་ཁྱི་དང་ཉིན་མོ་མི་ལྟར་རེད་བ། དཀོན་མཆོག་རྒྱལ་བ་རིན་པོ་ཆེ་གི་དེ་བཀའ་ཡིག་གཉིས་པ་དེ་ན་འདུག་བ། བློ་ཕམ་དང་ཞབས་འདྲེན་གཉིས་ཀ་ན་ཚུད་ཀྱི་མི་འདུག་ང་ཁྱོད་རང་ཚོ་ཚུད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཆེན་པོ་བཀའ་ཡིག་རིན་པོ་ཆེ་ཕེབས་དུས་ཀར་དད་པ་མེད་དོན་དུ་ཡིད་ཆེས་མེད་དོན་དུ་བྱིན་རླབས་ཡོད་མ་རེད་དོན་དུ་བ། ཨོ་ཊོ་རེད་བ། འདི་འདྲའི་བཀའ་སློབ་གནང་ཡས་ཡིན་ན་དངོས་སུ་ཕེབས་ནས་བཀའ་སློབ་གནང་ཤོག་དོན་དུ་སྐད་ཤིག་འདུག་བ་ཁྱོད་ཚོ། ཉ་རྒྱག་མ་རེད། སྤྲང་པོ་ཉ་རྒྱག་ལ། འོ་དེ་ལ་ང་ཚོ་བོད་པའི་གཏམ་དཔེ་ལ་ཡོད། སྤྲང་པོ་ཉ་རྒྱག་འོ་དེ་རེད་ད། གྲོགས་པོ། ཇོ་བོ་རིན་པོ་རྒྱ་གར་དཔེ་ཅིག་འདུག་བ། འདི་ཚོ་ཐང་ལ་ར་कान के नीचे बजा བྱེད་བར། कान के नीचे बजा མ་བྱེད་ར་པར་གེ་ལངས་ཆོག་རེད་འདི་ཚོ། བཀའ་དྲིན་རྗེས་དྲན་བྱེད་མ་ཐུབ། བཀའ་དྲིན་བསམ་ཤེས་བྱེད་མི་བྱེད། ཟ་ན་ཟ་ཆོག་ཆོག་བཏུང་ན་འཐུང་ཆོག་ཆོག་བསྡད་ན་བསྡད་ཆོག་ཆོག་ཡོད་ས་དེ་སུའི་བཀའ་དྲིན་རེད་ད་ལྟ། སུ་གཅིག་གི་བཀའ་དྲིན་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཉག་གཅིག་གི་བཀའ་དྲིན་རེད། ཁོང་ཉིད་ཀྱི་བཀའ་དྲིན་རེད། ཧ་གོ་སོང་། དེའི་རྗེས་ལ་དབུས་བོད་མིའི་སྒྲིག་འཛུགས་བཀའ་དྲིན་རེད། ལྟོས་བཅས་ལྟོས་བཅས་ཧ་གོ་ཡོད། ལྟ་བ་རྟེན་འབྱུང་ཧ་གོ་ཡོད་བ། ལྟ་བ་རྟེན་འབྱུང་ལབ་ན་སྟོང་ཉིད་གཅིག་པུ་ལ་བཙུགས་ཡ་མ་རེད། འདི་ཚོའི་ཐང་ལ་ལྟ་བ་རྟེན་འབྱུང་བརྩི་ཡ་ཡོད་རེད། རིག་པ་བེད་སྤྱོད་གནང་ཡ་ཡོད་རེད་དྲག་པོ། བཀའ་དྲིན་རྗེས་དྲན་བསམ་ཤེས་མེད་མཁན། རྒྱལ་བ་རིན་པོ་ཆེ་ད་ནི་དངོས་སུ་མར་ཕེབས་ནས་བཀའ་སློབ་གནང་དགོས་རེད་དོན་དུ་ཡི་གེ་བཀའ་སློབ་གནང་ཉན་ངེས་མེད་དོན་དུ་ཆེད་དུ་ཝའོ། སྤྲང་པོ་གྲལ་རྒྱག་ལ་དངོས་གནས་ང་ཚོ་བོད་པའི་ཌའི་ལོག་ན་ཡོད། སྤྲང་པོ་ཉ་རྒྱག་ལ། འདི་རེད་ད། ཉ་རྒྱག་སྤྲང་པོ་ཉ་རྒྱག་པའི་ཉ་རྟགས། འོ་ད་འདི་ཞུ་ཡ་ཡིན། ང་རང་སེམས་པ་མ་བཟོད་ནས་ཞུས་ཡིན། འོ་ཡ། འོ་ཀུན་སློང་ངན་པ་ཁ།